ཡན་ལག་གི་གྲངས་རྣམས་རིམ་གྱིས་བྲི་བའམ། མ་བྲིས་ཡང་བྱེད། ཡན་ལག་གི་གྲངས་རྣམས་རིམ་གྱིས་བྲི་བའམ། མ་བྲིས་ཡང་འཕོ་བ་ལག་པར་དྲངས་པ་ནི་འཚོལ་དཀའ་བས། མ་བྲིས་ཡང་འཕོ་བ་ལག་པར་དྲངས་པ་ནི་འཚོལ་དཀའ་བས། འདི་དེ་ཚེ་གོ་དཀའ་པོ་འདྲ། ད་དེ་འཕོ་བ་ལག་པར་དྲངས་པ་ནི་འཚོལ་དཀའ་བས་སེམས་འགྲོ་བཞི་པའི་སྟེང་། ད་འདི་ནོར་ཏེ། གོ་ཁ་པོ་ཅིག་འདུག་ག་དེ་ཡན་ལག་གི་གྲངས་རྣམས་རིམ་གྱིས་བྲི་བའམ། མ་བྲིས་ཡང་། ད་ཡན་ལག་གི་གྲངས་པ་རྣམས་རིམ་གྱིས་བྲིས་སོང་ནས་འཕོ་བ་ལག་པར་དྲངས་པ་དེ་ཡང་འཚོལ་ཐུབ་ཀྱི་མ་རེད། དེ་ནི་དེ་བཞིན་དུ་མ་བྲིས་ཡང་འཕོ་བ་ལག་པར་དྲངས་པ་དེ་ནི་འཚོལ་དཀའ་བ་རེད་ཟེར། དེ་འདྲའི་འདྲ་པོ་ཅིག་གོ་དགོས་པ་ཅིག་རེད་དེ་འདུག་ག་དྲངས་པ་ནི་འཚོལ་དཀའ་བས། སེམས་འགྲོ་བཞི་པའི་སྟེང་། ད་སེམས་འགྲོ་ཤིང་རྩ་སུག་སྨེལ་པི་པི་ལིང་བཞི་པའི་སྟེང་དུ་གྷ་ཏི། སྲང་གང་། སྲང་གཅིག་ཞོ་གསུམ་དཀར་གཅིག་བ་ཆུ་ཁཎྜ། དེ་ནས་ཞོ་མེད། སྲང་མེད། ཞོ་ལྔ་དཀར་མེད། ཐར་ཁན་དེ་སྲང་མེད། ཞོ་གཅིག་དཀར་མེད་ཅེས་གཏོང་བ། ད་འདི་བ་ཆུ་དེ་ཡིན་གཅིག་མིན་གཅིག་བ་དམར་སེར་གྱི། དེ་ནས་དམར་སེར་དེ་འདྲ་ཅིག་གི་དེ་ནས་སྦྱིན་པ་དེ་ཁཎྜ་བྱེད་དགོས་པ་རེད། འོ་དེ་ནས་དེ་འདྲ་བྱེད། ད་དེ་ནས་གྷ་ཏི་དེ་ཡང་དེ་ཡིན་གཅིག་མིན་གཅིག་གི་དུས་སུ་བཏུས་པ་གྷ་ཏི་དུས་བཏུས་དེ་དེ་འདྲ་བྱེད་དགོས་པ་རེད། སྐྱེས་པ་གཏོང་བའི་ཆུ་འགྲོ་བ་གསུངས་ཅེས། ས་ཀྱི་འཕོ་བ་དྲངས་པ་ལའང་སྐྱོ་ཁོང་དེ་བཞིན་ལ་ཤ་སྨན་གསུམ་བསྣན་པ་གཏོང་བས་ཟབ་པར་བཤད་ཟེར། ས་ཀྱི་འཕོ་བ་དྲངས་པ་ལའང་སྐྱོ་ཁོང་དེ་བཞིན་ཏེ། སྐྱོ་ཁོང་དེ་བཞིན་ལ་ཤ་སྨན་གསུམ་བསྣན་པ། ཤ་སྨན་གསུམ་བསྣན་པ་གཏོང་བས་ཟབ་པར་བཤད་ཟེར། ད་དེ་ཤ་སྨན་གསུམ་དེ། དེ་ནས་འདི་རེད། སྔོན་པོ་དང་གཅིག་ཐལ་ནུ་དང་གཉིས། ཁྲོན་བུ་གསུམ། དེ་ལ་གོ་དགོས་པ་དེ་འདྲ་ཅིག་རེད་འདུག་དེ་ནས་བདེ་བའི་འདོད་འཇོ་ལུང་གཞུང་བཞི་གསུམ་ནི་སྔོན་པོ་དང་། ཐལ་ནུ་ཁྲོན་བུའོ་ཟེར་དེ་འདྲ་གསུངས་འདུག་དེ་འདྲའི་གསུངས་བཞག་པ་དེ་འདྲ་འདུག་གཞན་དུ་ཐལ་ནུ་དང་དུག་གཞི་ཨ་རུ་ཆུ་ཉུང་གསུམ་ལ་བཞེད་པའི་ཞལ་རྒྱུན། ད་འདི་མཁན་རིན་པོ་ཆེ་གི་ཞལ་རྒྱུན་རེད། མཁན་པོ་གི་གསུང་རེད། འདི་བཀོད་བཞག་པ་དེ་མཁན་པོའི་གསུང་རེད། མཁན་པོ་གི་དེ་འདྲའི་དེ་ཐལ་ནུ་དང་གཅིག་བྱས། དུག་གཞི་དང་གཉིས་བྱས། ཨ་རུ་ཆུ་ཉུང་དང་གསུམ་དེ་དེ་ནས་གཏོང་ན་དེ་ཡག་རེད་ཟེར་དེ་འདྲའི། འོ་དེ་འདྲའི་མཁན་པོ་གི་གསུང་རྒྱུན་རེད། ད་འདི་གོང་གི་དེ་བདེ་བའི་འདོད་འཇོ་གི་གསུང་རེད། གཤམ་གྱི་དེ་དེ་ནས་ཞལ་རྒྱུན་ཡང་གྱིས་ཟེར་གྱི་དེ་ནི་འདི་མཁན་པོ་གི་གསུང་རེད། འོ་ད་དེ་ད་སོ་སོ་སོ་ག་རེ་ག་རེ་འདྲ་བྱས་ན་དེ་རེད། དེ་ནི་གོང་མ་དེ་ནི་སེམས་དཔའ་ཚེ་དབང་གི་གསུང་བྱས། ཕྱི་མ་དེ་ལ་དེ་མཁན་པོ་གི་གསུང་བྱས། དེ་ད་ལྟ་དེ་ཤ་སྨན་གསུམ་དེ་སྔོན་པོ་དང་ཐལ་ནུ་ཁྲོན་བུ་གསུམ་ལ་བྱས་པ་དེ། ད་ལྟ་དེ་ང་ལ་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་བྲིས་མ་དེ་འདྲ་གཉིས་པ་གཉིས་པ་ཅིག་ཡོད། འོ་དེ་ནང་ལ་སྔོན་པོ་ཤ་སྨན་གསུམ་ཟེར་གྱི་དེ་སྔོན་པོ་དང་ཐལ་ནུ་དང་ཁྲོན་བུ་གསུམ་ཟེར། འོ་དེ་འདྲའི་མཆན་བུ་ཅིག་ཚིག་གི་མཆན་བུ་དེ་འདྲ་ཅིག་བྲིས་བཞག་དེ་འདྲ་ཅིག་འདུག་འོ་ད་དེ་རྩ་བ་འདྲ་པོ་ཅིག་བྱས་ནས་དེ་ནི་མན་ངག་རྒྱུད་ཀྱི་འགྲེལ་པ་དེ་ཚོ་ནི་ཅིག་བལྟས་པ་ཡིན་ཏེ། གཞན་དག་ནང་ལ་དེ་གསལ་པོ་ཞེ་པོ་མི་འདུག་དེ་ནས་སེམས་དཔའ་ཚེ་དབང་གི་འགྲེལ་པ་བདེ་བའི་འདོད་འཇོ་ནང་ལ་དེ་ནི་སྔོན་པོ་དང་ཐལ་ནུ་ཁྲོན་བུ་གསུམ་དེ་གཞུང་བཞི་གསུམ་ནས་ཟེར། འོ་དེ་འདྲ་ཅིག་བཀོད་བཞག་པ་འདུག་ད་འདི་ཚོ་ལུང་འདྲ་པོ་ཅིག་དྲངས་ནས་དེ་བཞག་བཞག་པ་ཡིན། གཤམ་གྱི་དེ་ནི་ཞལ་རྒྱུན་ཡང་མཆིས་སོ་ཟེར་གྱི་དེ་དེ་ནི་མཁན་པོ་གི་དེ་གསུང་རེད། དེ་ད་དེ་ཚོ་ལ་ཆེ་ཟེར་ཆེ་ཆེན་པོ་ཡོད་ཀྱི་མ་རེད་ལགས། དེ་ནི་མཁན་པོ་གི་གསུང་བ་དེ་མཁན་པོ་དེ་ད་དེ་དུས་མཁན་པོ་བཞུགས་དུས་ད་འདི་ཚོ་ག་བ་ཡོད་རེད་ཟེར་དེ་ནི་ཞིབ་པོ་དེ་འདྲ་ཞུ་ཐུབ་མ་སོང་བ་དེ་ག་རེ་ཟེར་གི་རེད། དེ་ནི་བླ་མ་ཟེར་གི་དེ་རྩ་ལ་ཡོད་དུས་དེ་ནི་མཉམ་འགྲོགས་གི་དེ་འདྲས་ཅིག་བཟུང་བསྡད་དུས་དེ་ནི་དེ་ཞིབ་པོ་ཅིག་དེ་ཞུ་ཐུབ་མི་འདུག་དེ་ད་ཕེབས་ཚར་དུས་དེ་ནི་དཀའ་ལས་ཁག་པོ་ཡོང་དུས་དེ་དེ་ཚོ་ད་ལྟ་འདྲ་ཞུ་ས་འདྲ་པོ་ཅིག་ཡོད་ད་བསམ་བསམ་འདྲ་པོ་ཅིག་འདུག་ད་ཁོ་མི་ཟེར་གྱི་དེ་གི་ཤོང་དེ་འདྲས་ཡོད་རེད། འོ་དེ་འདྲས་རེད། འོ་ད་དེ་འདྲས་ཀྱི་རེད་ལ་དེ། ཤ་མེད་སོགས་བསྣན་པ་གཏོང་བས་ཟད་པར་བཤད་ཅེས། རྗེས་ཆོག་ཚར་གྲངས་གཉིས་ཀ་ཀུན་བྱེད་ཀྱི་བྱུག་པ། སྤྲང་ལག་སྟེང་བྱུགས་ཤིང་མེ་ཉིད་ལ་གསོ་ཟེར། ད་རྗེས་གཅོད་པ། དེ་ནས་རྗེས་གཅོད་དེ་ལ་ཚར་གྲངས་གཉིས་ཀ་ཀུན་བྱེད་ཀྱི་བྱུག་པ། ད་ནི་ཚར་གྲངས་གཉིས་ཀ་ཀུན་བྱེད་ཀྱི་བྱུག་པ་དེ་འདྲ་སྤྲང་ལག་སྟེང་བྱུགས་ཤིང་མེ་དང་ཉི་མ་ལ་གསོ། ད་འདི་ཀོབ་ཀོབ་དེ་རེད་ལ། ད་འདི་དེ་ནས་ནད་ཀྱི་རྗེས་གཅོད་རེད་བ། ནད་ལྷག་མེད་བྱེད་སྐབས་ཆུ་ཚན་བསྟེན་པ་ཟེར། ད་ཆུ་ཚན་དེ་དེ་ནས་ང་རང་ཚོ་རྒྱུད་ནང་ལ་ཆུ་ཚན་རིགས་ལྔ་ཟེར། འོ་དེ་ལྟ་བུ་ཅིག་ཡོད་བ། འོ་ད་དེ་འདྲ་ཡིན་དུས་འདི་རྡོ་སོལ་གྱི་གཏེར་ཁ་ཡོད་པའི་གནས་སུ་འབྱུང་བའི་རང་བྱུང་གི་ཆུ་ཚན་དེ་ལ་ད་དེ་ལ་དེ་ནས་ཆུ་ཚན་ཟེར། ད་འདི་འདི་རིང་འདིར་བཤད་པའི་རྡོ་སོལ་དེ་དེང་སང་གི་དེ་ནས་ལྕགས་བཞུ་ས་གི་རྡོ་སོལ་དེ་ལ་གོ་མི་རུང་རེད་བ། འོ་ད་འདི་དེ་རྡོ་སོལ་ཟེར་རྒྱུ་དེ་དེ་ནས་ཆུ་དང་འཕྲད་འོང་དུས་ཀྱི་གཏེར་ཁ་དེ་འདྲ་དེ་འདྲའི་ནང་འདུག་ག་དེ་ཆུ་དང་འཕྲད་འགྲོ་དུས་དེ་ནས་རླངས་པ་དེ་སོལ་ཟེར། དེ་ནས་ཆུ་དང་འཕྲད་འགྲོ་དུས་དེ་ཡར་དུ་བ་འཐུ་ཡོང་ཉེན་དེ་འདྲ་ཅིག་འོ་དེ་གཏེར་ཁ་དེ་འདྲའི་གཏེར་ཁ་གི་སྨན་དེ་ག་རེ་ཟེར་གི་རེད། རྡོ་དེ་འདྲ་ཅིག་འདུག་ག་འོ་དེ་ལ་གོ་དགོས་པ་རེད་མ་གཏོགས། ད་ལྟ་ང་རང་ཚོ་གི་ལྕགས་འདྲ་པོ་བཞུ་ས་བྱས་ཡོད་པ་ཡོངས་གྲགས་ཀྱི་རྡོ་སོལ་ཟེར་རྒྱུ་དེ་འདི་སྔོན་མ་གི་གཞུང་རྙིང་པ་དེ་ནང་ལ་རྡོ་སོལ་ཟེར་གི་མི་འདུག་འདི་ལ་སོལ་རྡོ་ཟེར། སོལ་རྡོ་ཟེར། ད་ཆུ་དམ་བླུགས་བཞག་པ་རེད། ས་ན་རོ་སོ་ལ་སོལ། ར་ད་བཏགས་རྡ་ན་རོ་རྡོ་ཟེར། འོ་དེ་རྙིང་མ་གི་རྡོ་བརྐོས་ནང་ལ་སོལ་རྡོ་ནག་པོ་གནོད་སྦྱིན་རྡོ། དེ་ལ་ཐུན་གྱིས་བཟློག་མི་ཉན་ཟེར། འོ་ད་འདི་ད་ལྟ་གི་དེ་རྡོ་སོལ་ཟེར་རྒྱུ་དེ་དེ་སྔོན་མ་གི་ང་རང་ཚོ་བོད་ཀྱི་གཞུང་རྙིང་པ་དེ་ཚོ་ནང་སོལ་རྡོ་ཟེར། འོ་ད་དེ་ཚོ་དེ་ནས་དེང་དུས་ཀྱི་ཚན་རིག་པ་དེ་ཚོ་མཁས་པ་དེ་དེ་ནས་ལོ་དེ་འདྲའི་མང་པོ་གི་གོང་གི་དེ་འདྲའི་དེ་ནས་ཤིང་དེ་ཚོ་དེ་ནས་མར་ས་འོག་ལ་ཡུན་རིང་པོ་རིང་པོ་དེ་འདྲའི་དེ་ནས་མནན་སོང་བ་དེ་ཚོ་ཐམས་ཅད་དེ་དེ་ནས་ཤིང་དེ་ཚོ་དེ་ནས་མར་ངོ་བོ་འགྱུར་ནས་དེ་ནས་རྡོ་འདྲ་པོ་དེ་འདྲའི་ཆགས་སོང་བ་དེ་ཚོ་ད་ད་ལྟ་གི་དེ་དེ་ཡིན་ཟེར། འོ་ད་དེ་འདྲའི་བཤད་གི་འདུག་བ། ད་འདི་ཆུ་ཚན་ཁོལ་བྱེད་ཀྱི་ནུས་པ་དེ་རྩ་ནས་ཡོད་མ་རེད། འདི་ལ་ཆུ་ཚན་ཁོལ་བྱེད་ཀྱི་ནུས་པ་རྩ་ནས་ཡོད་མ་རེད། ཁོ་དེ་ཆུ་ནང་ལ་མར་བླུགས་བཞག་ན་ད་ཆུ་ཚན་ཁོལ་བ་ཕར་བཞག་ན་དེ་ཁོ་རང་ད་རུང་གྲང་མོ་ཆགས་འགྲོ་གི་རེད་མ་གཏོགས་ད་དྲོད་ཟེར་རྒྱུ་དེ་རྩ་ནས་ཡོད་མ་རེད། ད་ཁོ་མེ་རུ་ཟེར་ན་ད་མེ་འབར་བ་དེ་འདྲ་ཅིག་རེད། ཁོ་རྒྱུ་དེ་ཤིང་རེད་བ། ཤིང་དེ་ལོ་དེ་ནས་མང་པོ་ཅིག་ད་ལོ་ཁྲི་ཕྲག་ཡར་རེ་ཡོད་ན་ད་དུང་ཕྱུར་རེ་ཡོད་ན་དེ་འདྲ་ཅིག་ས་འོག་ལ་འཛུལ། དེ་ནས་ངོ་བོ་དེ་འགྱུར་ནས་ཁོ་རྡོ་འདྲ་པོ་ཅིག་ཕར་གྱུར་སོང་བ་དེ་འདྲ་ཅིག་རེད་མ་གཏོགས། ཁོ་ད་མེ་འབར་བ་གི་ནུས་པ་དེ་མེ་དེ་བསད་ན་གཞི་ནས་འབར་གི་རེད་མ་གཏོགས། ཆུ་དང་འཕྲད་སོང་ན་ད་ཁོ་རང་བཞིན་གྱིས་བསིལ་བ་འདྲ་པོ་ཅིག་རེད་མ་གཏོགས། མེ་འབར་བ་གི་དེ་ནུས་པ་འདྲ་པོ་རྩ་ནས་ཡོད་མ་རེད། ད་ལྟ་ང་རང་ཚོ་གི་ད་རྡོ་སོལ་དེ་ཡོད་ས་དེ་ལ། ཆུ་ཚན་དེ་ཡོད་ས་དེ་ལ་རྡོ་སོལ་ཟེར་རྒྱུ་དེ་ད་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ན། ཆུ་དང་འཕྲད་འགྲོ་དུས་དེ་མ་ཐག་ཏུ། འོ་དེ་ནས་ཆུ་དེ་ཁོལ་ཡོང་བ། ཚེ་སྒྲ་དེ་བྱས་ནས་ཁོལ་ཡོང་བ་དེ་འདྲའི་གཏེར་ཁ་ཅིག་འདུག་ག་འོ་གཏེར་ཁ་དེ་འདྲ་ཅིག་འདུག་འོ་ད་དེ་ལ་དེ་ནས་ཆུ་ཚན་ཁོལ་བྱེད་ཀྱི་རྡོ་དེ་ལ་རྡོ་སོལ་ཟེར། ད་ལྟ་གི་ཡོངས་གྲགས་ཀྱི་རྡོ་སོལ་ཟེར་དེ་དེ་གཏེར་ཁ་དེ་ག་རེ་ལྕགས་འདྲ་པོ་བཞུ་ས་བྱས་དེ་ཉིད་དང་ང་རང་ཚོ་མེ་ཤིང་གི་ཚབ་བྱས་དེ་དེ་ནས་དེ་བྱས་དེ་བ་དེ་ལ་ད་སྔ་མ་གི་བོད་ཀྱི་གཞུང་རྙིང་པ་དེ་ནང་སོལ་རྡོ་ཟེར། དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་དེ་དེ་ནས་རྡོ་སོལ་དང་སོལ་རྡོ་ནི་ད་དབྱེ་བ་ཕྱེ་ཡོད་བ། འོ་དེ་འདྲ་ཡིན་དུས་དེ་ནས་མགོན་པོ་གི་རྡོ་སྐུ་ནང་ལ་སོལ་རྡོ་ནག་པོ་གནོད་སྦྱིན་རྡོ། དེ་ལ་ཐུན་གྱིས་བཟློག་མི་ཉན་ཟེར། ཐུན་ཟེར་ནས་བླ་མ་ཚོ་གི་དེ་ཕར་གཏོར་འདྲ་པོ་དེ་འདྲ་འཕོང་གོ་ཐུན་ཟེར་ནས་དེ་འདྲའི་གཏོར་མ་འཕེན་ཡ་དེ་འདྲ་བྱེད་བ། འོ་སོལ་རྡོ་ནག་པོ་གནོད་སྦྱིན་རྡོ། དེ་ལ་ཐུན་གྱིས་བཟློག་མི་ཉན་ཟེར། མགོན་པོ་གི་རྡོ་སྐུ་ནང་ལ་དེ་ལྟ་བུ་ཅིག་ཡོད་རེད་ཟེར་དེ་འདྲ་གསུངས་འདུག་འོ་དེ་འདྲ་ཡིན་དུས་རྡོ་སོལ་གྱི་གཏེར་ཁ་ཡོད་པའི་གནས་སུ་འབྱུང་བའི་རང་བྱུང་གི་ཆུ་ཚན་དེ་ལ་དེ་ནས་ཆུ་ཚན་ཞེས་བརྗོད་པ་ཡིན་པ་རེད། རང་བྱུང་གི་ད་ཆུ་ཁོལ་འགྲོ་བ་དེ་འདྲ་ཡིན། འོ་ད་དེ་ནང་ལ་རེ་ཟིའི་ནེ་ལི་བཅའ་བ་གི་ནང་ནས་སྤང་རོང་སྨན་བླ་དོན་གྲུབ་ཀྱིས་མཛད་པའི་རེ་ཟིའི་ནེ་ལི་བཅའ་བ་གི་ལུང་གིས་དྲངས་ཡོད། ད་འདི་དཔེ་ཡག་པོ་ཅིག་འདུག་དེ་དེ་རིང་ང་རང་ཚོ་དེ་དུས་ཚོད་དེ་དམ་འཛིན་བྱེད་དགོས་དོན་འདི་ངས་མར་ཀློག་མེད་ནི་ཁྱེད་རྣམ་པ་གིས་ཅིག་གཟིགས་ན། དེ་ནང་ལ་ཆུ་ཚན་གྱི་རྒྱུ་དང་ཆུ་ཚན་གྱི་ངོ་བོ་དང་ཆུ་ཚན་གྱི་ངེས་ཚིག་དང་། འོ་དེ་ནས་ཆུ་ཚན་བསྟེན་ཐབས་དང་། དེ་ནས་དེ་ཚོགས་ཀྱི་རྗེས་ཀྱི་ལོ་ནང་དུ་སྐྱེས་པ་ཐམས་ཅད་དེ་དེ་ཆུ་ཚན་དེ་གི་ནུས་པ་ཆ་ཚང་འདྲ་པོ་ཅིག་དེ་འདྲ་འདུག་དེ་ནས་དེ་ཆ་ཚང་འདྲ་པོ་ཅིག་བཀོད་ཡོད། དེ་ཁྱེད་རྣམ་པ་གི་ཞོར་དུ་དོ་དགོང་འདྲ་པོ་ཅིག་ཅིག་གཟིགས། ད་ལྟ་ངས་ཞུ་མི་དགོས་པ་བྱས། ད་འདི་ཆུ་ཚན་ཟེར་གྱི་དེ་གི་དོན་དེ་བྱས། དེ་ནས་ནད་ལྷག་མེད་བྱེད་སྐབས་ ཆུ་ཚན་བསྟེན་པ་དང་ཆུ་སྲང་ཁ་གསུམ་ལ་མེ་གདབ་ཟེར། ད་ཆུ་སྲང་ཁ་གསུམ་དེ་ད་ལྟ་གོང་གི་ཆུ་སྲང་ཁ་གསུམ་དེ་བྱས། དེ་འདི་གསར་དུ་ཅིག་ཞུ་མི་དགོས་པ་བྱས། ཆུ་སྲང་ཁ་གསུམ་བྱས། ཆུ་སྲང་ཁ་གསུམ་དེ་སྟེང་གི་ཆུ་སྲང་དེ་ཚིགས་པ་དང་པོ་བྱས། བར་གྱི་ཆུ་སྲང་དེ་ཚིགས་པ་13པ་དེ་བྱས། འོག་གི་དེ་ཆུ་སྲང་དེ་ཚིགས་པ་18པ་དེ་བྱས། འོ་ད་ཆུ་སྲང་གསུམ་དེ་བྱས། དེ་ནས་ཆུ་ཚན་བསྟེན་པ་དང་ཆུ་སྲང་ཁ་གསུམ་ལ་མེ་གདབ་བྱས། ད་མེ་གདབ་ཟེར་གོང་དུ་ད་འདི་ཚོ་ལ་ཡིན་གཅིག་མིན་གཅིག་དེ་ཚུགས་ཀྱི་མི་འགྲིག་པ་བྱས། ལྟེ་བ་གི་རིགས་ཀྱི་མི་འགྲིག་པ་བྱས། དེ་ཡིན་གཅིག་མིན་གཅིག་དཔྲལ་བའི་མེ་དེ་ད་ཡག་ཤོས་རེད། དེ་ཆུ་གི་ལྷག་མ་དེ་ཚོ་སྐེམ་དགོས་རེད་བ། དེ་ཡིན་དུས་འདི་ཚོ་ད་རྗེས་ཕྱོགས་ཀྱི་ཡིན་དུས་འདི་ཚོ་ལ་དེ་དཔྲལ་མེ་དེ་བརྡབ་ན་ཡག་རེད་མ་གཏོགས་གཞན་ལྟེ་བ་གི་རིགས་གསེར་ཟངས་གསེར་དངུལ་དང་ཟངས་ལྕགས་དང་འཁར་བ་དང་ར་གན་ལ་བྱས་ཡོད་པ། ད་དེ་ཤིང་དང་རྡོ་ལ་བྱས་པ་ལྟེ་བ་རིགས་མི་འདྲ་བ་ཡོད་རེད་དེ། དེ་ཚོ་ཐམས་ཅད་དེ་འདིའི་སྐབས་དེ་ལ་དེ་ནི་ཕན་ཐོགས་དེ་ཙམ་མེད་པ་རེད། ཆུ་ལྷག་ཞི་དཀའ་ན། ཆུ་ཡི་ལྷག་མ་དེ་ཞི་དཀའ་ན་ཟངས་ཐལ་25སོགས་སྦྱར་ཟེར། ད་ཟངས་ཐལ་25དེ་མཉམ་མེད་དྭགས་པོ་ལྷ་རྗེ་གིས་མཛད་པ་རེད། ད་ཟངས་ཐལ་25དེ་གི་དེ་ནས་ཟངས་ཐལ་25དེ་གློ་བ་གི་གློ་རྣག་གི་སྨན་རེད་བ། གློ་རྣག་གི་སྨན་རེད། ད་འདི་དམུ་ཆུ་རེད། དེ་ནི་དེ་ཟངས་ཐལ་25དེ་ད་འདི་ནང་ལ་ག་འདྲ་བྱས་ནས་གློ་བ་གི་སྨན་དེ་དེ་ནི་དམུ་ཆུ་སྐབས་ལ་ག་འདྲ་ཡིན་ན་བསམ་ན། ད་འདི་ཟངས་ཐལ་དེ་དེ་ནི་ཆུ་སེར་སྐེམ་བྱེད་ཀྱི་སྨན་རེད། གློ་རྣག་སྐེམ་བྱེད་ཀྱི་སྨན་རེད། འོ་དེ་འདྲ་ཡིན་དུས་ད་འདི་དེ་ནས་ཆུ་གི་གཞུག་དེ་སྐེམ་བྱེད་དེ་ཡིན་པ་རེད། ཆུ་གི་ངོ་བོ་དེ་ངན་ཁྲག་ཆུ་སེར་དེ་ཡིན་པ་རེད། འོ་དེ་རྣག་གི་ངོ་བོ་དེ་ངན་ཁྲག་ཆུ་སེར་དེ་ཡིན་པ་རེད། ད་འདི་གཉིས་དེ་དེ་ནས་གཉིས་ཀ་ལ་ཡར་གློ་བ་གི་དེ་ནས་གློ་རྣག་སྐབས་ལ་བཞག་ཆོག་གི་རེད་ལ། མར་དམུ་ཆུ་སྐབས་སུ་སྐྲངས་གི་ལྷག་མ་དེ་དེ་ནས་ཞི་དཀའ་བ་དེ་འདྲས་དེ་ཡིན་དུས། ཆུ་ལྷག་ལས་བདེ་བ་དེ་ཚོ་ཐམས་ཅད་དེ་ངན་ཁྲག་ཆུ་སེར་རེད་བ། ངན་ཁྲག་ཆུ་སེར་ཡིན་དུས་ད་འདི་གཉིས་ཀ་དེ་ལ་ཟངས་ཀྱི་ཐལ་བ་ཟེར་རྒྱུ་དེ། དེ་ནས་ངན་ཁྲག་ཆུ་སེར་སྐེམ་བྱེད་ལ་དེ་ནི་གཉེན་པོ་མཆོག་ཏུ་གྱུར་པ་དེ་ཡིན་དུས། ད་འདི་དེ་བསྟན་པའི་རྒྱུ་མཚན་དེ་ཡིན་པ་རེད། ཆུ་ལྷག་ཞི་དཀའ་ན་ཟངས་ཐལ་25སོགས་འཕྲོད་ཟེར། ད་སོགས་པའི་ཁོངས་སུ་དེ་ནས་དེ་འདྲ་བོ་ཅིག་གཞན་དག་གིས་ད་ཟངས་ཐལ་20འདྲ་བོ་དང་། ཟངས་ཐལ་43འདྲ་བོ་དང་། ཟངས་དཀར་མཉམ་ཉིད་རྡོ་རྗེ་གི་ཟངས་ཐལ་43ཟེར་དེ་འདྲ་ཡོད་བ། ཨ་ནི་གཞན་གཞན་དེ་ནས་དྭགས་པོ་རིན་པོ་ཆེ་གི་ཟངས་ཐལ་20ཟེར་གྱི་ཡོད། འོ་ད་དེ་ཚོ་ཐམས་ཅད་དེ་ཟངས་ཐལ་གྱི་རིགས་དེ་ཚོ་ཐམས་ཅད་དེ་སྦྱར། གླང་ཆེན་གྱི་ཟས་སྤྱོད་སྤྱི་དང་ཁྱད་པར་དུ། ད་གོང་གི་གླང་ཆེན་གྱི་དེ་ཟས་སྤྱོད་སྤྱི་དང་། ཟས་དང་སྤྱོད་ལམ་སྤྱི་དང་ཁྱད་པར་དུ་རླན་གྲང་། ས་རླན་པ་དང་གྲང་མོ་གི་སྟེང་དུ་ལ་ད་ནི་ཉལ་བ་དང་སྡོད་པ་ལ་སོགས་པ་དང་། ཆུ་ཡི་ནང་དུ་ལས་བྱེད་པ་ལ་སོགས་པ་དང་། སྲིད་པའི་བུས་པའི་ངལ་གསོ་བསྡད་དཀའ་བ་དང་། འཇུ་དཀའ་བའི་བཟའ་བ་དང་བཏུང་བ་ཐམས་ཅད་དེ་ནས་སྤང་དགོས་པ་དང་། ལྷག་པར་དུ་ཆུ་ངན་པ་སོགས་དུས་རྟག་ཏུ་སྤང་གསུངས། ད་ཆུ་ངན་ཟེར་རྒྱུ་དེ་ནམ་དུས་དང་བསྟུན་ནས་ཚུལ་བཞིན་མ་བསྐོལ་བའི་ཆུའམ་བསྐོལ་ནས་ཞག་ལོན་པའི་ཆུ་སོགས་ཕོ་བའི་མེ་དྲོད་ལ་གནོད་པའི་ཆུ་དེ་ལ་ད་ཆུ་ངན་ཞེས་བརྗོད་པ་ཡིན་པ་རེད། འོ་ད་ནམ་དུས་དང་བསྟུན་ནས་ཚུལ་བཞིན་མ་བསྐོལ་བ་ཟེར་རྒྱུ་དེ་ད་དུས་ཀྱི་ཆུ་ངན་ཟེར་རྒྱུ་དེ་རེད། ཞག་ལོན་པ་གི་ཆུ་སོགས་དེ་ཚོ་ཐམས་ཅད་དེ་ད་དུག་དང་འདྲ་བ་དེ་འདྲ་པོ་ཅིག་ཡིན་དུས་དེ་ཚོ་ལ་ཆུ་ངན་ཞེས་བརྗོད་པ་ཡིན་པ་རེད། འོ་ཇི་སྐད་དུ་ལྷ་ཆེན་མ་འདས་པས། ཆུས་ཕན་ཙམ་གྱིས་སྨན་གྱིས་མི་ཕན་ལ། ཆུས་གནོད་ཙམ་གྱིས་དུག་གིས་ག་ལ་གནོད། དེ་ཕྱིར་ཆུ་བཟང་གང་དགའ་སྨན་གྱི་ཆུ། ཆུ་ངན་དུག་གིས་མ་སྨྲ་སྤང་བར་བྱ། ཞེས་གསུངས་པ་ལྟར་གྱི་ཆུ་ངན་དེ་ལ་ཡང་རང་བྱུང་གི་ཆུ་ངན་དང་དུས་ཀྱི་ཆུ་ངན་བཅོས་པའི་ཆུ་ངན་གསུམ་ཡོད་པ་ལས། རང་བྱུང་གི་ཆུ་ངན་ནི་ཆུ་རིགས་བདུན་གྱིས་དམན་པ་ཤིང་གི་ཆུ་དང་། འདམ་རྫབ་བ་ཚྭ་ཅན་གྱི་ཆུ་སོགས་ལ་བྱ་སྟེ། རྒྱུད་ལས། འདམ་རྫབ་ཉམས་ཀྱིས་རྩ་ལོ་ཤིང་འབྲས་ཕོག། བ་ཚྭ་སྲོག་ཆགས་ཁུ་བས་ཉེས་ཀུན་བྱེད་ཟེར། འོ་དེ་ལྟ་བུའི་ཆུ་ངན་རིགས་དེ་སྤང་དགོས་པ་དང་། དེ་བཞིན་དུ་སྨན་མིན་རྒྱ་མཚོ་དེ་ཀརྨ་པ་རང་བྱུང་རྡོ་རྗེ་གིས་མཛད་པ་རེད་བ། འོ་དེ་འདྲ་ཡིན་དུས་གངས་ཆུའི་ཚད་སེལ། གྲང་ནད་བྱེད། ཤིང་སྡོང་མང་བས་བད་ཀན་བྱེད། ཅོང་ཞིའི་ཆུ་ཡིས་སྨུག་པོ་སེལ། ཁྲོན་པའི་ཆུ་ཡིས་མཁྲིས་པ་བྱེད་ཟེར། འོ་ད་དེ་འདྲའི་གི་རིགས་དེ་ཆུ་ངན་པ་དེ་ཚོ་སྤང་དགོས་པ་རེད། ད་གཉིས་པ་དེ་དུས་ཀྱི་ཆུ་ངན་དེ་རེད། དབྱར་གྱི་ཕག་ཞག་འགྲིམ་པའི་ཞག་བདུན་གྱི་རིང་དེ་ལ་དེ་ནས་དེ་དུ་པ་ནག་པོ་དེ་ཙན་དན་གྱི་ད་ག་རེ་ཟེར་གི་རེད། དཔག་བསམ་ཤིང་གི་སྡོང་པོ་ལ་འཛེགས་ནས་དེའི་རིང་དེ་ཞག་བདུན་འགྲིམ་པའི་རིང་གི་ཞག་བདུན་དེ་ལ་དུག་གི་ཆུ་ཡིན་ཟེར། འོ་ད་རྩིས་ཀྱི་ནང་ལ་དེ་ལྟ་བུ་འབྱུང་ཡོད་པ། འོ་ད་དེ་བྱས། བཅོས་པའི་ཆུ་ངན་དེ་བསྐོལ་ནས་ཞག་གཅིག་ལོན་པའི་ཆུ་དེ་འདྲ་ལ། དེ་བྱ་དགོས། རྒྱུད་ལས། ཞག་གཅིག་ལོན་པས་དུག་འདྲ་ཉེས་ཀུན་བྱེད་ཅེས་དང་། སྨན་མིན་རྒྱ་མཚོ་ལས། ཆུ་ནི་ཞག་ལོན་ཉེས་གསུམ་བྱེད། མ་བསྡུས་མཁྲིས་པོ་ དེ་དང་མཚུངས་ཟེར། མ་བསྡུས་ཕྲད་པོ་དེ་དང་མཚུངས་ཟེར། འོ་དེ་ལྟ་བུ་དེ་གསུངས་ཡོད་པ་རེད། འོ་དེ་ལྟ་བུ་དང་དེ་ནས་གཞན་དུ་དེ་ནས་དགུན་ཁ་གི་ཆོས་དང་སྟོན་ཁ་གི་ཆོས་དེ་ཚོ་ཐམས་ཅད་དེ་ཁ་སང་གོང་དུ་ཞུས་པ་ཡིན། ཕྱེད་ཙམ་གྱིས་གོ་དགོས་པ་དང་། དབྱར་ཁ་དང་དཔྱིད་ཀ་གི་ཆོས་དེ་ཚོ་ཐམས་ཅད་དེ་སང་ཉིན་དེ་གོ་དགོས་པ། འོ་ད་དེ་ཚོ་དུས་ཀྱི་ཆོས་དེ་ཚོ་ནང་འགྲོ་དགོས། ད་ཆོས་ངན་ཟེར་རྒྱུ་དེ་ད་དེ་ཚོ་མཐོང་དུས་དེ་ཨ་ནི་ཁོ་དེ་ཆོས་བཞི་དེ་ཡང་བཤད་འགྲོ་བ་ཡིན་པས། དེ་འདྲ་ཡིན་དུས་ད་འདི་ཚོ་ལ་ཆོས་ངན་ཞེས་བརྗོད་པ་ཡིན་པས། འོ་ཆོས་ངན་པ་སོགས་རྟག་ཏུ་སྤོང་ཟེར། ཞོགས་ཀའི་བཟའ་བཏུང་ཆོས་ངན་སོགས་རྟག་ཏུ་སྤོང་བྱེད། མཆོད་གནས་ཐམས་ཅད་ལ་བསྔགས་པའི། མཆོད་གནས་ཐམས་ཅད་ལ་བསྔགས་པའི་ཟེར། ད་མཆོད་གནས་ཐམས་ཅད་ཟེར་གོང་དུ་ཆོས་རིགས་15། རྒྱུད་ནང་ཆོས་རིགས་15གསུངས་ཡོད་ཡ་བ། འོ་དེ་འདྲ་ཡིན་དུས་ད་རྒྱུད་ནང་ཆོས་རིགས་15གསུངས་ཡོད། ད་འདི་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་པ་དེ་དེ་འདི་གནད་ཆེ་བ་འདྲ་བོ་ཚུར་བསྡུ་ཡོང་བ་ཡིན་དུས། ད་འདིའི་ནང་ལ་ཤ་བ་དང་འོར་དང་མུ་ཅོར་གསུམ་གསུངས་པ་རེད། མཆོད་གནས་ཐམས་ཅད་ལ་བསྔགས་པའི་སྐྱུ་རུ་ར། བསྔགས་པའི་སྐྱུ་རུ་རའང་ཁཎྜ་ལེགས་པར་བསྐོལ་བ་དང་ཟེར། སྐྱུ་རུ་ར་དེ་ཁཎྜ་དེ་བསྐོལ་དགོས་པ། འོ་ད་ཁཎྜ་དེ་བསྐོལ་ན་དེ་དཔེ་མི་སྲིད་པ་ཁྱོད་ལ་ཕན་པོ་འདྲ་བོ་ཡོད་པ་དེ་འདྲ་རེད། འདི་སྔོན་མ་སྨན་རྩིས་ཁང་ལ་དེ་ནས་ལྷོ་ཁ་ཨེམ་ཆི་ཟེར་དེ་འདྲས་ཀྱི། འོ་དེ་གི་གདམས་པ་འདྲ་པོ་དེ་འདྲས་ཀྱི་འདུག་སྟེ། དེ་ནས་ལྷོ་ཁ་ཨེམ་ཆི་གི་ཟབ་གནད་དེ་འདྲས་ཀྱི་འདུག་སྟེ། དེ་ནང་ལ་དེའི་ནང་ལ་སྐྱུ་རུ་ར་ཁཎྜ་དེ་ཁ་གསབ་བྱས་ཡ་རེད་འདུག་དེའི་ནང་ལ་ག་ཏི་ཁཎྜ་དེ་རེད་འདུག་འོ་ད་དེ་གཉིས་དེ་ཆོས་སྨན་མཐའ་དག་གི་མན་ངག་དེ་ཡིན་གསུངས་ནས། དེ་ནས་དེ་སྐུ་ངོ་མཁྱེན་རབ་ནོར་བུ་གིས་ད་ལྷོ་ཁ་ཨེམ་ཆི་ལ་ཁྱེད་ང་དེ་ད་གདམས་ངག་དེ་ད་ཁྱོད་རང་གི་གདམས་ངག་དེ་བུམ་པ་གང་བྱོ་འདྲ་པོ་དེ་འདྲ་བྱེད་རོགས་བྱེད། ད་མ་འོངས་པ་ལ་ཆོས་ནད་དེ་འཇིགས་པ་ཆེན་པོ་བྱེད་ཀྱི་འདུག་དེ་ཡ་གསུངས་དུས། ཁོ་རང་གིས་དེ་ལོ་ད་གདམས་ངག་དེ་གཙོ་ཆེ་བ་དེ་གཉིས་ཡིན། ད་དེ་གཉིས་དེ་ཨ་ནི་ཆོས་སྨན་གྱི་རིགས་ཐམས་ཅད་ལ་ཆོས་བཞི་གི་སྨན་ཐམས་ཅད་ལ་ཁ་གསབ་བྱས་ནས་གཏོང་བ་དེ་དེ་ནི་དཔེ་མི་སྲིད་ཕན་པོ་ཡོད་གསུངས་ནས། ད་སྨན་རྩིས་ཁང་ལ་ད་ལྟ་དེ་སྐྱུ་རུའི་ཁཎྜ་དེ་ཆོས་སྨན་ལ་དེ་ཁ་གསབ་བྱེད་ཀྱི་རེད། འོ་དེ་གཅིག་པོ་དེ་ག་ཏིའི་ཁཎྜ་དེ། འོ་དེ་ཁ་ཚ་འདྲ་པོ་དེ་འདྲས་བྱེད་ཀྱི་འདུག་དེ་ངོ་མ་སྐྱབས་སྐོར་རེ་གི་དགེ་རྒན་དེ་རྒན་ཐུབ་བསྟན་ཚེ་རིང་དང་། ཨ་ནི་དེ་སྨན་རྩིས་ཁང་གི་རྒན་ཀུན་དགའ་ཕུན་ཚོགས། འོ་དེ་ཚོ་ཞལ་བཞུགས་དུས་སྐབས་ལ་འོ་དེ་ཚོ་གི་དེ་འདྲས་དེ་འདྲས་ཁ་ཚ་འདྲ་པོ་བྱས། འོ་དེ་འདྲས་མཛད་ཀྱི་འདུག་འོ་དེ་ཚོ་ད་ཐུན་མོང་མ་ཡིན་པའི་ཟབ་གནད་དེ་ཡིན་གསུངས་ནས་སྐྱུ་རུ་ར་ཁཎྜ་དང་ག་ཏི་ཁཎྜ་དེ་རེད་ལ། འོ་ད་འདི་ཚོ་གཏོང་དུས་དཔེ་མི་སྲིད་པ་ཕན་པོ་ཡོད་པ་དེ་འདྲ་རེད་འདུག་ཁོ་དེ་སྐྱུ་རུ་ར་ཁ་རོག་གཏོང་བ་འདྲ་པོ་དང་ཁྱོན་ནས་འདྲ་གི་མི་འདུག་མཆོད་གནས་ཐམས་ཅད་ལ་བསྔགས་པའི་སྐྱུ་རུ་རའང་ཁཎྜ་ལེགས་པར་བསྐོལ་བ་དང་། ལེགས་པར་བསྐོལ་བ་དང་། ར་མོ་ཆེན་མོའི་ལུགས་ཀྱི་གསང་སྨན་ངོས་འཛིན་འབྲི་ལུགས་ཀྱི་མན་ངག་ལས་འབྱུང་བ་རྣམས་མ་ནོར་ཞིང་སོ་སོའི་དུས་གནས་མ་ཡོལ་བར་བཏུས་ཟེར། འོ་ད་ར་མོ་ཆེན་མོའི་གི་དེ་ནས་དེ་རེད། ར་མོ་ཆེན་མོའི་ལུགས་ཀྱི་གསང་སྨན་ངོས་འཛིན་འབྲི་ལུགས་ཀྱི་མན་ངག་ལས་འབྱུང་བ་རྣམས་མ་ནོར་ཞིང་སོ་སོའི་དུས་གནས་མ་ཡོལ་བར་བཏུས་ཟེར། རྨ་ཅུང་ཟད་འཕར་ལ་བཀྲེས་སྐོམ་བྱེད་པ་དང་ཕྱོགས་ཀྱི་ཁཎྜ་བྱེད་པ་གཉིས། དུས་སྐབས་རྣམས་ལ་བདེ་བར་བྱུང་ན་ཕན་ངེས་པའི་མན་ངག་སྙིང་ཐིག་མ་ཡིན་གསུངས་ཟེར། འོ་ད་དེ་གསུངས་པ་རེད། ད་འདི་དང་པོ་དེ། དེ་ནས་ར་མོ་ཆེན་མོ་དེ། དེ་རེད། ར་མོ་ཆེན་མོ་དེ་ད་མཚམས་སྦྱོར་འདྲ་པོ་བལྟས་ཚེ་ཁོ་ར་མོ་ཆེན་མོའི་མཚན་དེ་སྨོས་ཡོད་རེད་བ། འོ་ད་ར་མོ་ཆེན་མོ་ནི་རབ་བྱུང་གཉིས་པའི་ནང་ལྷོ་ཁའི་ཡར་སྟོད་ར་མོའི་སྨད་ཆུ་ཁར་སྐུ་འཁྲུངས། འོ་རབ་བྱུང་གཉིས་པ་ནང་འཁྲུངས་ཡིན་ཟེར། ད་འདི་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་དང་གུ་རུ་བཀྲ་ཤིས་ཀྱི་མགུར་ཁྲིད་ཆོས་འབྱུང་ཟེར་གྱི་ཡོད་བ། འོ་གུ་རུ་བཀྲ་ཤིས་ཀྱི་མགུར་ཁྲིད་ཆོས་འབྱུང་དང་། དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གཏེར་སྟོན་བརྒྱ་རྩ་གི་རྣམ་ཐར་བཻ་ཌཱུརྱའི་ཕྲེང་བ་ཟེར་གྱི་ཡོད་བ། དེ་གཉིས་ཀ་ནང་ལ་རབ་བྱུང་གཉིས་པ་ནང་འཁྲུངས་ཡོད་ཟེར། རབ་བྱུང་གཉིས་པའི་ནང་འཁྲུངས་ཡོད་ཟེར། འོ་དེ་འདྲས་གསུངས་རེད། མ་གཏོགས་ད་འདི་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ཁག་ཅིག་བླ་མ་ཁག་ཅིག་གིས་དེ་མཛད་པ་འཕྲིན་ལས་ཆེན་པོ་བྱུང་བ་དེ་ཚོ་ཐམས་ཅད་དེ་རྣམ་ཐར་འདྲ་པོ་ཅིག་གསལ་གྱི་རེད་མ་གཏོགས། མཛད་པ་འཕྲིན་ལས་ཆེན་པོ་མེད་བསྡད་པ། དེ་ནས་བླ་མ་ཆུང་ཙག་ཁག་ཅིག་དང་། ལྷག་པར་དུ་དེ་ནས་ལོ་རྒྱུས་ཡར་ཡུན་རིང་པོ་རེད་སོང་བ་བླ་མ་ཁག་ཅིག་གིས་དེ་རྣམ་ཐར་དེ་ང་ཚོའི་ཁྱོན་ནས་ག་དུས་འཁྲུངས་ག་དུས་འདས་ད་དེ་མང་པོ་ཅིག་ལ་ཧ་གོ་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་འདི་དེ་ནས་དུས་ནམ་ཙམ་གྱི་འཁྲུངས། དགུང་ལོ་ཅི་ཙམ་དུ་བཞུགས་དེ་ཚོ་ད་ཤེས་གི་མ་རེད། དེ་རབ་བྱུང་གཉིས་པའི་ནང་ལ་འཁྲུངས་ཟེར་ནས་གུ་རུ་བཀྲ་ཤིས་ཀྱི་དེ་ནས་སྔ་འགྱུར་རྙིང་མ་གི་དེ་ནས་ཆོས་འབྱུང་དེ་ནང་ལ་གསུངས་ཡོད་རེད། དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གཏེར་སྟོན་བརྒྱ་རྩ་གི་རྣམ་ཐར་བཻ་ཌཱུརྱའི་ཕྲེང་བ་ཟེར་གྱི་དེ་ནང་ལ་དེ་འདྲ་གསུངས་ཡོད་འདུག་ རབ་བྱུང་གཉིས་པའི་ནང་ལོགས་ཀྱི་ཡ་སྟོད་ར་མའི་སྨད་ཆོལ་ཁ་འཁྲུངས་ཟེར། སྨད་ཆོལ་ཁ་སྐུ་འཁྲུངས། ཡ་སྟོད་ཟེར་རྒྱུ་དེ། རྩེད་ཐང་ད་ལྟ། དེ་རྩེད་ཐང་གི་གྲོང་རྡལ་ཡོད་ས་དེ་ཉིད་དེ་ཡར་འགྲོ་ན་མོ་ཊ་ནང་འགྲོ་ན། ཕལ་ཆེར་ཆུ་ཚོད་ཕྱེད་ཀའི་ཙམ་ཅིག་དེར་སླེབས་པ་རེད། སླེབས་འདུག་འོ་དེ་འདྲ་ཅིག་ཡ་སྟོད་ར་མོ་སྨད་ཆོལ་ཁ་སོང་། ར་མོ་ཟེར་ས་དེ་ལུང་པ་ཁོ་རང་དེར་ར་མོ་ཟེར་ཡོད་རེད། ཡ་སྟོད་ཟེར་ནས། ད་ལྟ་དེ་ནས་ཡར་ཙམ་འགྲོ་ས་དེ་དར་མོ་སྨན་རམས་པ་བློ་བཟང་ཆོས་གྲགས་ཀྱི་འཁྲུངས་ས་དེ། དེ་ནས་དར་མོ་ཟེར་ས་དེ་ལ་ཡར་སླེབས་འགྲོ་གི་རེད། དེ་ལ་ཡ་སྟོད་ཟེར། ཡ་སྟོད་དར་མོ་འཁྲུངས་ཟེར་བྱས་འདུག་ཡ་སྟོད་དེ་ལ་ནང་གསེས་སུ་ར་མོ་ཟེར་གཅིག་དང་དར་མོ་ཟེར་དེ་ས་ཆ་འདྲ་མིན་གཉིས་འདུག་འོ་ད་འདི་འཁྲུངས་ས་དེ་ར་མོ་ཟེར། ར་མོ་ཤེ་མེ་ཟེར་གོ། ད་ར་མོ་ཟེར་ཁོ་རང་གི་ས་ཆ་དེ་ལ་ར་མོ་བྱས། སྨན་ཆུ་ཁ་ཟེར། སྨན་ཆུ་ཁ་སྐུ་འཁྲུངས་ཟེར། ད་དོན་དག་ལ་སྨན་ཆུ་ཅིག་ད་ལྟ་མོ་ཊ་ལམ་ཁ་ཁ་དེ་ན་དེ་ནི་སྨན་ཆུ་ཅིག་དེ་ཡོད་རེད། སྨན་ཆུ་དེ་ཆུ་འགོ་ཅིག་ཡར་བཅད་དུ་ཡོད་རེད། ད་དེ་ནང་ལ་ག་ས་ག་ནས་དེ་ནས་སྨན་ཆུ་དེ་འཐུང་མཁན་འདྲ་པོ་དེ་འདྲའི་ཕོ་བ་གི་ན་ཚ་ཡོད་པ་འདྲ་པོ་དང་། དེ་ནས་ཕོ་བ་གི་སྐྲན་ཡོད་པ་འདྲ་པོ་དང་། དེ་ནས་ཕོ་བ་གི་ཕོ་ནད་དེ་འདྲའི་སྨུག་པོ་ཕོ་ནད་དེ་སྡུག་པོ་དེ་འདྲ་ཡོད་བསྡད་པ་དེ་ཚོ་དེ་ནང་ལ་སྨན་ཆུ་དེ་ལེན་ཁ་དེ་ད་ག་ས་ག་ནས་དེ་ནས་ཡོང་གི་རེད། འོ་དེ་ནང་ལ་སྨན་ཆུ་ཅིག་འདུག་ད་ལམ་ཁ་ཁ་དེ་ལ་ང་རང་ཚོ་དེ་ཚོ་བདག་པོ་བྱེད་མཁན་འདྲ་པོ་སུ་གང་ཅིག་མི་འདུག་དེ་ལམ་ཁ་ཁ་དེ་དེ་འདྲ་བྱས། ད་མོ་ཊ་གི་ལམ་ཁ་དེ་བཟོས། དེ་དེ་ཚོ་གི་ཡག་པོ་མ་བྱས། དེ་དེ་འདྲ་བྱས། གད་སྙིགས་འདྲ་ལུང་པ་གང་ཡོད་བསྡད་པ་བྱས། དེ་ཆུ་འགོ་ཆུང་ཆུང་ཅིག་འདུག་ད་དེ་ཅིག་ཕལ་ཆེར་བདག་པོ་མ་བྱས་ད་ལོ་ཁ་ཤས་ཐོག་སྐམ་འགྲོ་ས་རེད་འདུག་འོ་དེ་འདྲས་དེ་འདྲས་ཅིག་འདུག་དེ་ནང་ལ་དེ་སྨན་ཆུ་དེ་འཐུང་མཁན་ཡོང་མཁན་དེ་ག་ས་ག་ནས་དེ་འདྲས་ཞིང་པ་འདྲ་པོ་དང་འབྲོག་པ་འདྲ་པོ་དང་། ད་དེ་ནས་ལས་བྱེད་པ་དེ་འདྲས་ཡོང་གི་འདུག་ད་ཁོ་ན་ཚ་ན་གི་འདུག་དེ་ཐབས་ཤེས་ཡོད་མ་རེད། འོ་དེ་འདྲས་ཡིན་དུས་སྨན་ཆུ་དེ་འཐུང་དུས་དེ་ནས་ཅིག་མུ་ཟི་འདྲ་པོ་དྲི་མ་དེ་བྲོ་དེ་ནས་དེ་ལོ་མ་གི་རིགས་དེ་འདྲས་རེད། དགུན་ཁ་ལ་འཁྱག་པ་མི་བྱེད་མཁན་དེ་འདྲས། འོ་དེ་འདྲས་ཅིག་འདུག་འོ་དེ་སྨན་ཆུ་དེ་འཐུང་དུས་དགུན་ཁ་འཁྱག་པ་བྱེད་མ་རེད། འོ་དེ་སྨན་ཆུ་དེ་འཐུང་དུས་འཐུང་སྐབས་ལས་ཁ་བོ་འདྲ་པོ་ཅིག་དྲི་མ་ངན་པ་བྲོ་དེ་ཉིད་ཅིག་འདུག་མ་གཏོགས་དེ་ཕོ་བ་ལ་དཔེ་མི་སྲིད་པ་ཕན་མཁན་དེ་འདྲས་ཅིག་ང་སྔོན་མ་ཕོ་ནད་འདྲ་པོ་ཅིག་དེ་ཕོ་བ་མི་བདེ་བའི་ཕོ་ནད་འདྲ་པོ་ཅིག་ཡོད་དོ། ནང་ལ་སྨན་ཆུ་དེ་ཐེངས་མ་གཅིག་འཐུང་། དེ་ནས་ལྗིབ་དམ་འདྲ་པོ་དེ་འདྲ་ཅིག་ནང་གང་ཁོ་དེ་ཕར་ཁོ་དེ་ནས་ཟླ་གཅིག་ཙམ་ཅིག་བལྟས་བལྟས་ཙམ་འཐུང་། དེ་ནས་རྦད་དེ་རྩ་མེད་འདྲ་པོ་ཆགས་སོང་། ད་ལྟ་ཅིག་ན་གི་མི་འདུག་འོ་དེ་ཕན་ཐོགས་དཔེ་མི་སྲིད་པ་ཡོད་པ་དེ་འདྲས་ཅིག་རེད་འདུག་འདི་ངའི་ལྷོ་ཁ་སྨན་རྩིས་ཁང་ལ་དེ་ཁྱོད་ཚོ་གི་ཡ་གི་ལ་ཅིག་ལྕགས་ཀྱི་དེ་འདྲའི་ལྕགས་དྲ་འདྲ་པོ་དྲ་བ་འདྲ་པོ་ཅིག་ཚོ་ལམ་ཁ་འདྲ་པོ་དེ་འདྲ་ཅིག་བཟོ་རོགས་བྱས། ཨ་ནི་དེ་ལ་དེ་ཡ་སྟོད་དར་མོ་སྨན་ཆུ་ཁ་ཟེར་དེ་རེད་ཟེར་དེ་ངོ་སྤྲོད་འདྲ་པོ་ཅིག་དེ་འདྲ་ཅིག་འབྲི་རོགས་བྱས་ཏེ། ཡ་ཡ་ཡ་བཟོ་འོང་བཟོ་འོང་ཟེར། འོ་ད་ལོ་ལྔ་ཙམ་ཅིག་རེད་སོང་སྟེ་ང་ན་ནིང་ཅིག་ཕྱིན་པ་ག་གེ་ཅིག་བཟོས་མི་འདུག་ད་དེ་ལ་བཟོ་ན་ནི་སྒོར་མོ་སྟོང་ཕྲག་ཙམ་ཅིག་གི་དེ་དེ་མ་གཏོགས་ག་གེ་ཅིག་འགྲོ་ས་རེད། འོ་ད་ང་རང་ཚོ་བོད་པ་ཟེར་དེ་ཐབས་སྐྱོ་རེད་བ། ད་བཟོ་མཁན་ཡོད་མ་རེད། དེ་ལྷོ་ཁ་སྨན་རྩིས་ཁང་གི་དེ་ཅིག་བཟོ་གི་ཡོད་ན་ད་ག་གེ་ཅིག་སྒོར་མོ་སྟོང་ཕྲག་གཅིག་ཙམ་ཅིག་གཅིག་གཉིས་ཙམ་ཅིག་འགྲོ་འོང་། དེ་དེ་ལས་འགྲོ་གི་མ་རེད། ད་དེ་ལ་རྡོ་རིང་འདྲ་པོ་ཅིག་ཆུང་ཆུང་ཅིག་ཡར་བཙུགས། འོ་དེ་ཡ་སྟོད་དར་མོ་སྨན་ཆུ་ཁ་ཟེར་དེ་འདྲས་རེད། དེ་ཆུ་དེ་དེ་སྨུག་པོ་དང་དེ་འདྲས་ཕོ་ནད་དང་ད་དེ་འདྲས་ཀྱི་རིགས་དེ་དེ་ནས་ཕོ་ནད་གདུག་པ་ཅན་རིགས་ཐམས་ཅད་ཀྱི་གཉེན་པོ་རེད། འདི་འདི་བྱིན་རླབས་ཆེན་པོ་ཅིག་རེད་ཟེར་དེ་འདྲས་ཀྱི་བྲིས་ཡོད་ན། རྒྱ་ཡིག་བོད་ཡིག་གཉིས་ཡོད་ཀྱི་དེ་འདྲས་ཀྱི་རྒྱ་བོད་ཤན་སྦྱར་འདྲ་ཅིག་བྲིས་ཡོད་ན་ཡུལ་སྐོར་སྤྲོ་འཆམ་ལ་ཕན་གི་རེད་བ། འོ་ད་དེ་ཚོ་སུ་གཅིག་བདག་པོ་བྱེད་མཁན་ཡོད་མ་རེད། ད་ག་དུས་བརླག་ན་བརླག་བསམ་ཡོད་པ་འདྲ། འོ་དེ་ང་ཚོ་བོད་པ་ལ་ད། བོད་པ་ཟེར་གྱི་དེ་ཁ་ཤས་ཀྱིས་རྩིག་པ་ཟ་ནས་ང་ནི་ཤི་ན་བྱེད་འོང་དུ་ཇོ་བོ་རིན་པོ་དེ་ཤི་ན་ཐབས་ཤེས་ཡོད་མ་རེད་བ། ད་དེ་འདྲ་རེད། དེ་གཏོང་དགོས་ས་ལ་དངུལ་གཏོང་དགོས་མ་གཏོང་གི་མ་རེད། མ་གཏོང་དགོས་ས་དེ་ཚོ་དེ་དངུལ་གྱིས་གཏོང་། དེ་ནི་ཉི་མ་རེ་ལ་ཕར་དེ་གྲོགས་ཚེ་རེ་རེ་ལ་དེ་ནི་སྒོར་མོ་ཁྲི་མ་ཟིན་ཟེར་དེ་འདྲ་གཏོང་དེ་དེ་ཟ་དེ་བསྡད་ཡོད་རེད། འོ་དེ་ཕ་གི་དེ་ཚོ་ལ་ཀྱི་ལོ་རྒྱུས་བརྩི་འཇོག་བྱས་དེ་འདྲ་བྱས་ནས་དེ་ཡག་པོ་འདུག་བ། དེ་ད་དེ་ཚོ་བཟོ་མཁན་སུ་གང་ཅིག་ཡོད་མ་རེད། ད་དེ་འདྲའི་ཞོག་ཞོག་ད་ལོ་ཁ་ཤས་ཐོག་ལ་ཡ་སྟོད་དར་མོ་སྨན་ཆུ་ཁ་ཟེར་ད་ལྟ་དེ་ཚོ་ནང་ད་སྨན་ཆུ་ཁ་ཟེར་ག་ས་ག་ལ་དེ་ཚོ་ནང་འཁོད་ཡོད་རེད། ལོ་རྒྱུས་དེ་ཚོ་ནང་། འོ་ད་དེ་ཚོ་དེ་ལོ་ཁ་ཤས་ཐོག་དེ་རྗེས་མ་མེད་འགྲོ་ས་རེད། འོ་རབ་བྱུང་གཉིས་པའི་ནང་ལོགས་ཀྱི་ཡ་སྟོད་ར་མའི་སྨན་ཆུ་ཁ་སྐུ་འཁྲུངས། རྟེན་སྔགས་འཆང་། མཚན་དངོས་ཡེ་ཤེས་བཟང་པོ་ཞེས་ཞུ། ཡར་ཀླུང་ཞབས་རོགས་ནས། བླ་རྫོགས་ཐུགས་གསུམ་དང་། དེ་ནས་དམུ་ཆུའི་བཅོས་ཐབས་དང་དམུ་ཆུའི་གསང་སྨན་སོ་སོའི་ངོས་འཛིན་སོགས་སྨན་གྱི་སྐོར་ཟབ་གཏེར་རྒྱ་ཆེར་གདན་དྲངས་ཤིང་སྨན་ཁ་ལ་རེག་ཚེ་ཤི་བ་གདོན་མི་བྲོ་བའི་ལུང་གཞུང་གསར། བདུད་རྩི་སྨན་སྒྲུབ་མཛད་པའི་སར་ཆུ་མིག་རྡོལ་བ་ད་ལྟའང་ཡོད་ཅིང་ནད་གདོན་སེལ་བ་སོགས་བྱིན་རླབས་ཤིན་ཏུ་ཆེ་བར་གྲགས། གོང་གསལ་སྨན་གཞུང་སྐོར་རྣམས་ཕྱིས་སུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་རིན་ཆེན་གཏེར་མཛོད་ནང་དུ་བསྡུས་ཏེ་དུས་ད་ལྟའི་བར་དུ་ལུང་རྒྱུན་མ་ཉམས་པར་བཞུགས་ཡོད། གཞན་ཡང་བམ་ཆུའི་སྐོར་གྱི་གསང་སྨན་དཀར་ནག་སྟེ། ལབ་ཙང་གི་བཅོས་ཐབས། ལ་ཕུག་དང་ཙང་གི་བཅོས་ཐབས་དེར་ཟེར་གོ། ལ་ཕུག་དེ་བོད་པའི་ལ་ཕུག་བྱས། ཙང་དེ་བོད་པའི་ཙང་དེ་བྱས། དེ་ཡང་ཁྲོམ་ར་ནང་གི་དེ་ཡོང་བ་དེ་རྒྱ་ནག་ནས་ཡར་ཁུར་ཡོང་བ་ལ་ཕུག་ཆེན་པོ་འདྲ་པོ་དེ་ཙང་དེ་རིང་པོ་ཅིག་འདུག་ག་དེ་ཚོ་ཕན་གི་མ་རེད་ད། འོ་དེ་རྐང་བམ་ལ་ག་གེ་ཅིག་ཕན་གི་མ་རེད་ལ། འོ་དེ་ཙང་གི་རྐང་བམ་ལ་ཕན་གི་མ་རེད། ལ་ཕུག་གི་ཙང་བམ་ལ་ཕན་གི་མ་རེད། ད་ཁོ་རང་བོད་ལ་སྐྱེས་བསྡད་པ་དེ་ནང་ལ་ཕུག་དེ་ནང་ལ་ད་གྲུབ་ཆ་འདྲ་པོ་ཅིག་ག་རེ་ཡོད་ན་ད་དེ་རྐང་བམ་ལ་ཕན་གི་འདུག་ཙང་དེ་གི་རྐང་བམ་ཙང་ནི་རིང་ཐུང་དེ་ཚོ་ཅིག་ལ་སྐྱེ་གི་མ་རེད། ཆུང་ཐུང་ཐུང་ཅིག་ལ་སྐྱེ་གི་མ་རེད། ཕལ་ཆེར་དེ་དེ་ཚོ་ཅིག་ལ་སྐྱེ་གི་མ་རེད། ཙང་ཞིབ་ཞིབ་ཅིག་ལ་སྐྱེ་མི་འདུག་དེ་བོད་པའི་ཙང་དེ་ཞིབ་ཞིབ་ཅིག་ལ་སྤེལ་གི་མ་རེད་ད། སྦོམ་པོ་དེ་འདྲས་སྐྱེ་གི་མ་རེད། རིང་པོ་དེ་འདྲས་སྐྱེ་གི་མ་རེད། འོ་དེ་འདྲས་ཅིག་དེ་ལ་ཕུག་དེ་དེ་ཚོ་ཅིག་ལ་ཡོད་མ་རེད། ད་ཆུང་ཆུང་ཅིག་ལ། འོ་ད་དེ་གཉིས་ཀྱི་དེ་ནང་ལ་གྲུབ་ཆ་འདྲ་པོ་ག་རེ་ཡོད་ན་ཙང་དང་ལ་ཕུག་དེ་གཉིས་ལ་གྲུབ་ཆ་འདྲ་པོ་ཅིག་ད་ང་ཚོས་ཧ་གོ་གི་མ་རེད། དེ་གྲུབ་ཆ་འདྲ་པོ་ཅིག་ག་རེ་ཡོད་ན་འོ་ད་དེ་ཅིག་གཏོང་བཞག་དུས། ཨ་ནི་ཙང་ནག་དེ་གི་བམ་ལ་ཕན་གི་ཡོད་རེད། ལ་ཕུག་དེ་གི་བམ་ལ་ཕན་གི་ཡོད་རེད། ད་དེ་ཁྱད་མཚར་པོ་ཅིག་རེད་བ། འོ་དེ་སྡེ་སྲིད་རིན་པོ་ཆེ་གི་ལྷན་ཐབས་ནང་ལ་ལ་སྣ་དཀར་ཞིང་ཙང་གི་ཚོད་མ་དེ་དབྱར་དུས་ལོ་མ་དགུན་དུས་རྩ་བ་གཏོང་ཟེར་གསུངས་ཡོད། འོ་ལ་སྣ་དཀར་ཟེར་ད་དེ་ནང་ལ་གསང་སྨན་གྱི་ནང་ལ་ལ་སྣ་དཀར་ཟེར་དེ་འདྲ་ཟེར་གི་རེད། འོ་ལ་སྣ་དཀར་ཞིང་ཙང་གི་ཚོད་མ་དེ་དབྱར་དུས་ལོ་མ་དགུན་དུས་དེ་ནས་རྩ་བ་གཏོང་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད། འོ་ད་དེ་དེ་གཉིས་དེ་ལ་གསང་སྨན་དཀར་ནག་གཉིས་ཟེར། ད་གསང་སྨན་དཀར་ནག་གཉིས་ཟེར་གོ་དུས་ད་བམ་གྱི་གསང་སྨན་རེད། འདི་དཀར་ནག་གཉིས་ཀ་དེ་ལ་ཕུག་ཡོད་ན་ལ་ཕུག་གིས་ཆོག་གི་རེད། དེ་གསང་སྨན་དེ་ཙང་དེ་ཡོད་ན་ཙང་དེ་ཆོག་གི་རེད། ད་འདི་གཉིས་ནང་ནས་བལྟས་ཚེ་ཀྱི་ཚང་མ་གི་ད་ཀྱི་ལ་ཕུག་དེ་ད་རུང་བྱུང་ན་བལྟས་ཚེ་ཡག་པ་ཡོད་པ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་རེད་མ་གཏོགས་ཙང་ནག་གི་བཅོས་ཐབས་དེ་དེ་སྔོན་མ་ནས་དེ་འདྲ་འདུག་སྡེ་སྲིད་རིན་པོ་ཆེ་གིས་ནི་གཉིས་ཀ་གི་བཅོས་ཐབས་དེ་ལྷན་ཐབས་ནང་བཀོད་ཡོད་པ་རེད། འོ་བམ་བཅོས་ཀྱི་སྐོར་རུ་གསང་སྨན་དཀར་ནག་དེ་ལབ་ཙང་གི་བཅོས་ཐབས་ཀྱང་གཏེར་སྟོན་འདིའི་གཏེར་བཅོས་ཡིན་ཞེས་སོག་ལོ་པ་བློ་གྲོས་རྒྱལ་མཚན་སོགས་མཁས་པ་དུ་མས་གསུངས། དེ་འདྲ་ཡིན་དུས་ད་ད་ལྟ་བར་དུ་བྱས་ན་ལ་ཕུག་དེ་ཀརྨ་ངེས་ལེགས་ཀྱི་གསུང་དེ་ནང་ལ་ལ་ཕུག་གི་བཅོས་དེ་དེ་ནས་ཞྭ་དམར་ཆོས་ཀྱི་དབང་ཕྱུག་གི་སྐུ་རིང་ལ་དར་བ་ཡིན་ཟེར་དེ་འདྲའི་གསུང་གི་འདུག་སྟེ། འདི་བལྟས་ཚེ་ཀྱི་ཏན་ཏན་དེ་ཞྭ་དམར་ཆོས་ཀྱི་དབང་ཕྱུག་དེ་ཕེབས་ནས་ལོ་200ལྷག་ཙམ་གྱི་དེ་200མིན་300ལྷག་ཙམ་གྱི་ལ་ཕྱིན་ཡོད་མ་རེད། ད་འདི་ཚོ་གི་གསུང་ལ་བལྟས་ཏེ་ལ་ཕུག་གི་རྐང་བམ་བཅོ་ཡག་དང་ཙང་ནག་གི་རྐང་བམ་བཅོ་ཡག་གི་ཐབས་དེ་ཕལ་ཆེར་ལོ་800ཙམ་གྱི་ད་བྱུང་འགྲོ་ཚར་འདུག་ད་འདི་དཔེ་མི་སྲིད་པ་ཅིག་ད་དེ་བོད་ཁོ་རང་གི་ཐུན་མོང་མ་ཡིན་པ་ཅིག་ད་འཛམ་བུ་གླིང་ལ་ད་ལ་ཕུག་དང་ཙང་གི་དེ་རྐང་བམ་བཅོ་བྱེད་ཡག་དེ་ད་འཛམ་བུ་གླིང་ལ་སུ་གཅིག་ལ་མེད་པ། རྒྱ་གར་གྱི་གཞུང་དེ་ཚོ་ནི་ཚིག་གཅིག་ཡོད་མ་རེད། ད་འདི་ཁོ་རང་དེ་གཏེར་སྟོན་འདི་གི་གཏེར་ཆོས་རེད་འདུག་འོ་དེ་གསུང་མཁན་དེ་སུ་རེད། སོག་ལོ་པ་བློ་གྲོས་རྒྱལ་མཚན་ཟེར། དེ་ཡ་གཞིས་ཀ་རྩེ་ཡ་གི་ཙང་གི་ལུང་པ་ནང་ལ་འཁྲུངས་པ་སོག་ལོ་པ་བསོད་ནམས་བློ་གྲོས་རྒྱལ་མཚན་ཟེར་ད་མཁས་པ་ཆེན་པོ་ཅིག་བྱུང་བ་རེད། འོ་དེ་གི་དེ་ནི་གསུང་ནང་དེ་འདྲ་གསུངས་འདུག་བྱས་ཙང་དེ་ད་འདི་ཚོ་ནང་ལ་དེ་ལ་ཕུག་དང་བོད་ཀྱི་ལ་ཕུག་དེ་ཚོ་དང་བོད་ཀྱི་ཙང་ནང་ལ་དེ་རྫས་འདྲ་པོ་ག་རེ་ཡོད་ན་ད་འདི་གི་འདི་ཁོ་ན་གི་དེ་ནི་རྐང་བམ་དུ་བཅོས་ཐུབ་ཡོད་རེད། རྐང་བམ་དུ་མ་ཕེབས་སྨད་བབས་ཚར་འགྲོ་དུས་དེ་ནི་གཉན་སྨན་གྱི་གཏོང་། གཉན་སྨན་དེ་ཚོ་གཏོང་ཚར་འགྲོ་དེ་ནི་དེ་ལ་ཕུག་དུ་གཏོང་། གཉན་སྨན་གཏོང་བ་དང་ལ་ཕུག་གཏོང་བ་དེ་སྦྲགས་མ་འདྲ་པོ་བྱས་ཡོད། དེ་འདྲ་ཅིག་གཏོང་བཞག་དེ་འོ་དེ་ལ་ཕུག་གཏོང་ན་དེ་རེད། ཙང་དེ་ཚོད་མ་བཟོས་ནས་དེ་ཟ་ན་དེ་རེད། འོ་ད་དེ་ཅིག་གཏོང་བཞག་དེ་ཨ་ནི་གཞི་གུང་ཁུངས་དེ་བ་དེ་ཚོ་ཐམས་ཅད་དེ་ཡར་སོས། རྐང་པ་བཙུགས་ཡ་ཡོད་པ་དེ་ཆག་ན་ཚ་དེ་ཚོ་གང་ག་ཐམས་ཅད་དེ་ཞི། འོ་དེ་འདྲའི་ཆག་འགྲོ་ཁྱད་མཚར་པོ་རེད་བ། ད་དེ་ནང་ལ་ག་རེ་འདྲ་པོ་ཅིག་དེ་ནང་ལ་གྲུབ་ཆ་འདྲ་པོ་ཅིག་ག་རེ་ཡོད་ན་ད་གཞན་དག་གི་དེ་ལ་ཕུག་གཞན་དག་དང་ཙང་གཞན་དག་གི་དེ་རྩ་བ་ནས་ཕན་ཡོད་མ་རེད། འོ་ད་དེ་འདྲས་ཀྱི་ད་ཁོ་ཡང་བོད་ཀྱི་ཁྱད་ཆོས་འདྲ་པོ་ཅིག་འོ་ད་འདི་འོ་ད་ལྟ་གི་དེ་ར་མོ་ཞལ་སྨན་ཟེར་གྱི་དེ་གི་འོ་དེ་གཏེར་ཆོས་རེད་ཟེར། འོ་གཏེར་སྟོན་འདི་གཏེར་ཆོས་ཡིན་ཞེས་སོག་ལོ་པ་བློ་གྲོས་རྒྱལ་མཚན་སོགས་མཁས་པ་དུ་མས་གསུངས། འོ་དེ་འདྲས་ཀྱི་རེད། ར་མོ་ཆེ་མེ་བྱས། ར་མོ་ཆེ་མེ་ལུགས་ཀྱི་སྲུང་མའི་ངོས་འཛིན་ཁྲིད་ལུགས་ཀྱི་མན་ངག་ལས་བྱུང་བ་རྣམས་མ་ནོར་ཞིང་སོ་སོའི་དུས་གནས་མ་ཡོལ་བར་བཏུས་ཟེར། འོ་ད་དེ་གི་དེ་རེད། དེ་ནས་ཞལ་ཤེས་སྙིང་གི་ཁུ་བ་བདུད་རྩིའི་ཐིགས་པ་ལས་ཟེར། ད་དེ་ཞལ་ཤེས་སྙིང་གི་ཁུ་བ་ཟེར་བདུད་རྩིའི་ཐིགས་པ་ཟེར་རྒྱུ་དེ་དཔོན་ཚང་ཡེ་ཤེས་ཟེར་རྒྱུ་དེ་གི་གསུང་རེད། ད་དཔོན་ཚང་ཡེ་ཤེས་བསམ་གཏན་ཟེར་རྒྱུ་དེ། དེ་ནས་ཁོ་རང་གི་རྩ་བའི་བླ་མ་དེ། འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་དང་། དེ་ནས་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་གི་སློབ་མ་དེ་འབྲི་གུང་ཚེ་དབང་བསྟན་པ་དེ་གཉིས་ཀ་དེ་ཁོ་རང་གི་ད་སློབ་དཔོན་རེད། ད་དེ་ནས་རིག་འཛིན་ཆོས་ཀྱི་གྲགས་པ་དེ་ཞེ་པོ་དང་དེ་འདྲའི་ལོ་དང་ཟླ་བ་འདྲ་པོ་དེ་འདྲའི་ཅིག་མང་པོ་བསྟེན་རྒྱུ་ཨེ་བྱུང་ན་བསམ་གྱི་མ་གཏོགས་ནས་ཁོ་རང་གི་མཇལ་མྱོང་བ་དང་གདམས་ངག་ཞུ་མྱོང་བ་དེ་འདྲ་བྱུང་འདུག་ཁོ་རང་གི་དེ་གསུང་དེ་ཚོ་ནང་འཁོད་དུ་འདུག་འོ་དེ་གི་ནང་ལ་དེ་ཞལ་ཤེས་སྙིང་གི་ཁུ་བ་བདུད་རྩིའི་ཐིགས་པ་ཟེར་གྱི་དེ་དཔོན་ཚང་ཡེ་ཤེས་བསམ་གཏན་གྱི་ད་ལྟ་གཡུ་སྙིང་25་མཛད་མཁན་དེ་རེད། དཔོན་ཚང་འཇའ་ནག་ཟེར་གྱི་བ། འོ་ད་དེ་རེད། དེ་འདི་དེ་དཔལ་སྤུངས་སི་ཏུ་བསྟན་པའི་ཉིན་བྱེད་གཙུག་ལག་ཆོས་ཀྱི་སྣང་བ་གི་དེ་ནས་གསོ་བ་རིག་པ་གསན་ས་དེ་ད་འདི་ལོ་ནས་གསན་པ་རེད། འོ་དེ་གི་དེ་ནས་ཞལ་ཤེས་སྙིང་གི་ཁུ་བ་བདུད་རྩིའི་ཐིགས་པ་ལས་ཆོས་སྤྱོད་ཀྱི་སྲུང་མ་ནི་ཨུཏྤལ་ནི་ལའི་མདོག་ཅན་དང་པུས་པ་ཨ་ལག་ཏའི་མདོག་ཅན་གཉིས་ཁོར་ཡུག་མ་དྲག་གོང་བཏུས་པ་ནི་འབྲི་ལུགས་ཀྱི་སྲུང་མ་ཟེར། འོ་ད་དེ་དུས་འདི་ནང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་བྱུང་བ་རྣམས་མ་ནོར་ཞིང་སོ་སོའི་དུས་གནས་མ་ཤོར་བར་བཏུས་ཟེར། འོ་ད་དུས་གནས་མ་ཤོར་བར་བཏུས་ཟེར་དུས་སུ་བཏུས་པ་དགོས་པ་དེ། པུས་པ་ནི་ལའི་མདོག་ཅན་དང་པུས་པ་ཨ་ལག་ཏའི་མདོག་ཅན་གཉིས་ཁོར་ཡུག་མ་དྲག་གོང་བཏུས་པ་ནི་འབྲི་ལུགས་ཀྱི་སྲུང་མ། བྱིའུ་ཤིང་མངར་རམ་བྱིའུ་སྲན་མ་ཟླ་བ་བརྒྱད་པར་བཏུས་པ། འོད་ལྡན་ཉི་མ་མ་ལོག་གོང་བཏུས་པ་དེ་ར་མོ་ཆེ་མེ་གི་གཏེར་གཞུང་ལས་བྱུང་བ་མཁའ་འགྲོའི་སྲུང་མ་དུ་གྲགས་པ་དང་། གཞན་ཡང་བྱི་བ་རི་སེ་ནས་ཁྱུང་རྩ། གཡུ་འདབ་བྱུ་རུའི་མེ་ཏོག་ཅན་དགའ་ཏི་ནག་པོར་གྲགས་པ་དང་བྱུ་རུའི་འཕྲེང་ལྡན་མ་གཉིས། ཡང་རི་ཟེར་ད་ཡང་རི་ཟེར་རྒྱུ་དེ་འབྲི་གུང་གི་ས་ཆ་གཅིག་ལ་ཡང་རི་དགོན་ཟེར་ཡ་དེ་ཡ་དགོན་པ་གཅིག་ཡོད་ས་དེ་ཡང་རི་ཟེར་ཡང་ས་ཆ་གཅིག་གི་མིང་རེད། ཡང་རི་སེ་དཀར་སྤུ་ཅན་ཉི་མ་མ་ལོག་གོང་བཏུས་པ། ཆུ་སེར་ནག་པོ་བཅས་རང་གི་ལག་ལེན་སྐབས་བཀའ་བབས་པ་ཐུན་མོང་མ་ཡིན་པ་ཡིན་ཞིང་དེས་ན་རང་ལུགས་འབྲི་ལུགས་གཉིས། ར་མོའི་ཆུ་མ་རྩེ་གྲགས་པ་འདི་རྣམས་ཆ་མཉམ་གྱི་ཁཎྜ་ཚུལ་བཞིན་བྱས་པའི་སྟེང་དུ་གསེར་ཞལ་དང་སྡིག་སྲིན་འོ་སོ་ཉི་དགའ་སྤོས་དཀར་སྟག་སོ་མ། བརྒྱ་རྩ། སོ་བཞིའི་སྒྲོ་དར་རྣམས་ཁ་ཚར་དུ་བཏབ་པའི་ཁཎྜ་ལེགས་པོ་ཚ་གྲང་ལྡན་དུས་གང་ལ་ཡང་འབྱིན་འཇུག་བྱས་ན་དཔེར་ན་ལྕགས་ཀྱི་རྒྱུ་ལ་ངར་མདོག་རིགས་ཅི་བྱས་པ་དང་མཚུངས་ཤིང་འབྱུང་བ་ལྟར་ཕན་ཡོན་ནུས་མཐུ་བྱེ་བྲག་ལྟར་ཀྱང་དེ་ལྟར་འབྱུང་བ་སློབ་དཔོན་ཚེ་དབང་བསྟན་པས་གསུངས་པ་བཞིན་རང་གི་ལག་མྱོང་འདི་ཀ་ཞུ་ལུགས་བྱས་པ་ཡིན་པས་བློས་འགེལ་ཆོག་པ་ཁོ་ན་ཡིན་ནོ་ཟེར། འོ་དེ་འདྲའི་ཁོ་རང་གིས་དེ་འདྲའི་གསུངས་འདུག་དེ་ནས་རིན་ཆེན་གསེར་གྱི་ལྡེ་མིག་ལས། བཏུ་དུས་གསུང་སྔགས་དག་ལས་འབྱུང་ལྟར་དགོས། ཆུ་རྩེ་འཁྲུ་འདྲ་ཟླ་བ་དྲུག་པ་དང་། སེར་ནག་སེར་བྱེད་བྱ་ཡི་མ་ལས་གང་། སྤྲིན་གྱི་བྱུང་སྟེ་འདབ་བརྒྱད་སྤུས་པ་མེད། ཟླ་བ་ལྔ་པ་བཏུས་པ་བྲི་སྐམ་བྱ། རླུང་ནག་ཟླ་བ་དྲུག་གི་ནང་ཞེས་པ། སེར་དཀར་དབྱར་ཉི་མ་ལོག་གོང་བཏུས་པ། དེ་ན་ཡར་ངོའི་དུས་བཟང་གཙང་མ་ཡི། བྱིས་པ་རང་གི་གཟུངས་སྔགས་འདི་བཟླ་བཞིན་དུ། ར་མོ་ཆེ་གི་སྲུང་མའི་གསུང་སོགས་ནི། ཕྱི་ཞོར་ཟླ་བ་བརྒྱད་པ་བཏུས་པ་དང་། ཇི་སྲིད་ཁོར་ཡུག་མ་ལས་གོང་དུ་བཏུས། སེར་ནག་ཧོར་ཟླ་བཞི་པའི་ནང་དུ་བ། ཀི་ཀ་ཟླ་བ་ལྔ་པའི་ནང་དུ་དགོས་ཟེར། ཀི་ཀ་ཟེར་གྱི་དེ་ཀྲི་ཡང་ཀོ་གི་མིང་གི་རྣམ་གྲངས་རེད་བ། འོ་ད་དེ་ལྟ་བུ་ཅིག་བྱས་ཏེ་ད་ལྟ་དུས་མཐུན་གནས་ཟེར་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་རྒྱུ་དེ་ད་དུས་སུ་བཏུ་བ་དེ་ད་འདི་འདྲ་འདི་འདྲ་བཏུ་དགོས་པ་ཅིག་རེད། འོ་ར་མོ་ཆེ་མེ་ལུགས་ཀྱི་སྲུང་མའི་ངོས་འཛིན་འབྲི་ལུགས་ཀྱི་མན་ངག་ལས་འབྱུང་བ་རྣམས་མ་ནོར་ཞིང་སོ་སོའི་དུས་ནས་མ་ཡོལ་བར་བཏུས་ཟེར། རྨ་ཅུང་ཟད་ཕབ། རྨ་ཅུང་ཟད་ཕབ་ད་རྨ་ཕབ་ཟེར་རྒྱུ་དེ་དེའི་གང་དེ་ཡིན་ད། རྨ་ཅུང་ཟད་ཕབ་ཅེས་པའི་རྨ་ཕབ་ནས། མེ་ཏོག་དང་འབྲས་བུ་རྩ་བ་མ་ཡིན་པའི་སྨན་རྣམས་ཀྱི་སྨན་ནུས་མི་ཡལ་བའི་ཕྱིར། སྨན་བཏུས་རྗེས་རྡོ་གཏུན་ལྟ་བུའི་ནང་ཁྱོག་ཙམ་བརྡུངས་པའམ་ལབ་ཀ་གཙང་མའི་སྨན་རྣམས་སྔོ་ཁུ་ཐོན་ཙམ་ཕུར་ཕུར་བྱས་ནས་སྐམ་པ་དེ་འདྲ་ཅིག་ལ་རྨ་ཕབ་ཞེས་བརྗོད་པ་ཡིན། རྨ་ཕབ་ཟེར། ད་འདི་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། རྨ་མ་ཕབ་ན་སྔོ་རང་བཞིན་གྱི་སྐམ་པ་གྱུར་པ་དེ་ནུས་པ་ཡལ་འགྲོ་གི་རེད། དཔེར་ན་དཔྱིད་ཀ་དུས་པའི་སྨན་དེ་འདྲ་ཅིག་དེ་ནས་སྐམ་ཚར་འགྲོ་དུས་དེ་ཅིག་ལྟོས་དང་དྲི་མ་ཏོག་ཙམ་ཡོད་རེད་མ་གཏོགས་རོ་འདྲ་པོ་ཅིག་དེ་ནི་ཞེ་པོ་དེ་འདྲ་ག་གེ་ཅིག་ཡོད་མ་རེད། ད་རྨ་ཅིག་ཕབ་ནས་ད་ལྟ་ཡང་ན་རྡོ་གཏུན་འདྲ་པོ་ཅིག་ལ་ཞེ་པོ་ཤུགས་ཆེན་པོ་མ་བརྡུངས་ནས་ཁྱོར་ཙམ་ཅིག་བརྡུངས། ཨ་ནི་དེ་ཕར་སྐམ་བཞག་ཡིན་ན། འོ་དེ་ག་དུས་ཡིན་ན་དེ་ནི་ཕར་མེ་ནང་གཏོང་དུས་དྲི་མ་ཚུབ་ཚུབ་བྱས་ནས་དེ་འཁོར་བསྡད་བཞག་ཨ་ནི་དེ་ལྟ་བུ་ཅིག་རྡོ་གཏུན་ནང་བརྡུངས་མ་གཏོང་ན་ལབ་ཀ་གཙང་མ་ཅིག་འཁྲུ། འོ་དེ་ནང་ལ་དེ་ནི་དེ་འདྲ་ཅིག་ཕར་ཕུར་ཕུར་བྱས་ཨ་ནི་སྐམ་བཞག་ན། དཔེ་མི་སྲིད་པ་ད་ཡག་པོ་འདྲ་པོ་དེ་འདྲ་ཁོ་འདེབས་ཡག་རེད། སྨན་གྱི་ནུས་པ་དེ་སྲོག་འཛིན་ཐུབ་པའི་ཆེད་དུ་སྨྲས་པ་ཞེས་བརྗོད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་ཡིན་དེ་ལྟར་བྱེད་དགོས་པའི་ཤེས་བྱེད་འདྲ་པོ་དེ་ལག་ལེན་གཅེས་བཏུས་ལས། མེ་ཏོག་འབྲས་བུ་རྩ་བ་མ་གཏོགས་པའི། སྔོ་ལྡུམ་ལོ་ལྡུམ་གང་ཡང་བཏུས་ཉིད་ནས། སྨྲས་པ་ལྡུམ་ལ་སྔོ་སྐྱོར་བྱེད་པ་ཡི། ནུས་པ་ཆེ་ལ་ཡལ་གོ་རྙེད་པ་དཀའ་ཟེར། ཡལ་གོ་རྙེད་པ་དཀའ། ཡང་ན། རྙེད་ཚེ་ལག་འཁྲུས་ཕུག་རྙེད་པ། སྔོ་ཁུ་ཕྱི་ལ་འདོན་པར་བྱེད་ཀྱང་འཐུས་ཟེར། འོ་དེ་འདྲ་གསུངས་འདུག་འོ་དེ་བཞིན་དུ་དྲི་མེད་བཤེས་སྤྲིང་ལས། སྨྲ་ཕབ་པ་ནས་སྔོ་ལྡུམ་སོགས་ཅུང་ཟད་རྙེད་པ་ནས་ལྡུམ་ལ་སྔོ་སྐྱོར་བྱས་པས་ངས་མི་ཡ་ཞེས་དྲི་རོ་དང་ལྡན་པ། དེ་ལྟར་མ་ལྕོགས་ཀྱང་ལེགས་པར་ལག་པ་གཙང་མས་འཕུར་བས་སྔོ་ཁུ་ཕྱི་ཐོན་པས་ཀྱང་འཐུས། སྨྲ་མ་ཕབ་པར་རང་སྐམ་བྱས་པས་རྩྭ་ཤ་དང་གོག་ནས་བྲོ་བ་དང་ནུས་པ་མི་འབྱུང་ངོ་ཟེར། འོ་ད་སྨྲ་ཕབ་ཟེར་དགོས་པའི་རྒྱུ་མཚན་དེ་ཡིན་པ་རེད། སྨྲ་ཕབ་ཟེར་གྱི་དེ་ད་ཁོ་སྨན་དེ་གི་ནུས་པ་དེ་སྲུང་འཛིན་བྱེད་པའི་ཆེད་དུ། འོ་ད་ཁྱོད་ཚེ་གི་ཡོང་ཕུང་པོ་གི་གཏོང་། འོ་དེ་འདྲ་ཆེན་ད་སྨན་དེ། དཔེར་ན་ང་རང་ཚོ་ཆ་མཚོན་བྱས་ན། གྲོང་གསེབ་ཀྱི་ཞིང་པ་དེ་ཚོ་གིས་རྫིང་བུ་འདྲ་པོ་དེ་འདྲ་བཏོན་ནས། དེ་རྡོ་དེའི་ནང་ལ་ཁྱོད་ཚེ་གི་མར་བརྡུངས། ཨ་ནི་དེ་ལེབ་ལེབ་བཟོ། ཨ་ནི་སྐམ་བཞག་དུས་ཁོ་ག་དུས་བེད་སྤྱོད་བྱེད་དགོས་ན། ཤ་འདྲ་པོ་ཅིག་བཙོ་དེ་ནང་ལ་བཏབ། ལོ་མ་འདྲ་པོ་དང་ཚོད་མ་འདྲ་ཅིག་བཙོ་དེ་ནང་ལ་བཏབ་དུས། ཨ་ནི་རྫིང་བུ་གི་དྲི་མ་དེ། དེ་ནི་ལམ་སང་གི་ཁང་པ་ནང་ལ་ཕར་ཁེངས་བསྡད་པ་འདྲ་པོ་ཅིག་འབྱུང་ཡོད་པ། འོ་ད་རྫིང་བུ་དེ་འདྲའི་གི་མར་མ་བརྡུངས་ནས་སྐམ་བཞག་དང་དེ་རྩྭ་ཤ་འདྲ་པོ་ཅིག་ག་གེ་ཅིག་དེ་ནི་ཚོད་མ་ནང་བཏབ་ན་དྲི་མ་ཡོད་མ་རེད། སྤོས་ཀྱི་རིགས་དེ་འདྲའི་བཏབ་ན་དྲི་མ་རྩ་ནས་ཡོད་མ་རེད་བ། དེ་ལྟ་བུ་ཅིག་རེད། འོ་འདི་ནི་སྨྲ་ཕབ་ཟེར། སྨྲ་ཅུང་ཟད་ཕབ་ཅེས་པ་ད་ཅུང་ཟད་ཙམ་གྱིས་མ་གཏོགས་དེ་ཡང་ཞིབ་པོ་དེ་ཕབ་ན་འོ་དེ་སྨན་གྱི་ནུས་པ་དེ་ཡང་གཞན་ཅིག་ལ་འགྱུར་འགྲོ། ལགས་སོ་ལགས་སོ། འོ་ཅུང་ཟད་སྨྲ་བ་ལ་བྲི་སྐམ་བྱེད་པ་ནི་ཕྱོགས་ཀྱི་ཁེངས་དྲེགས་བྱེད་པ་ཉིད། ཕྱོགས་ཀྱི་ཁེངས་དྲེགས་བྱེད་པ་ཉིད་གདུལ་དཀའ་རྣམས་ལ་མཛད་པ་བྱུང་ན་ཕན་ངེས་པའི་མན་ངག་སྙིང་ཐིག་མ་ཡིན་གསུངས་གསུངས། ད་ལྟ་གི་ད་སྲན་མ་མང་པོ་ཅིག་འདུག་ག་འོ་དེ་སྐྱེས་ནས་དཔོན་ཚང་ཡེ་ཤེས་བསམ་གཏན་གྱིས་གསུངས་པའི་དེ་ནང་ལ་སྲན་མ་མང་པོ་ཅིག་འདུག་དེ་སྐྱེས་དེ་ནང་ལ་དེ། གསེར་གྱི་ལྡེ་མིག་ནང་ལ་གསུངས་བཞག་པ་དེ་ནང་ལ་སྲན་མ་མང་པོ་ཅིག་འདུག་ག་དེ་ཚོ་ཐམས་ཅད་དེ་ཕྱོགས་གཅིག་ཏུ་ཁེངས་དྲེགས་བྱས་ནས། ཕྱོགས་གཅིག་ཏུ་ཁེངས་དྲེགས་བྱས་ནས། ཁེངས་དྲེགས་བྱས་པ་ཉིད་གདུལ་དཀའ་རྣམས་ལ་འདེབས་པ་ཟེར། ད་གདུལ་དཀའ་ག་རེ་ལ་འདེབས་ཀྱི་རེད། ཆོས་མིན་རྣམས་ལ་འདེབས་འདེབས་ཁ་འཐབ་བྱས། ཆོས་མིན་རྣམས་ལ་འདེབས་འདེབས་ཁ་འཐབ་བྱས་ན། གདུལ་དཀའ་རྣམས་ལ་འདེབས་པ་བྱུང་ན་ཕན་ངེས་པའི་མན་ངག་སྙིང་ཐིག་མ་ཡིན་གསུངས་ཟེར། ད་དེ་གསུང་མཁན་དེ་སུ་རེད། འོ་དེ་ནི་དཔོན་ཚང་ཡེ་ཤེས་བསམ་གཏན་དང་འབྲི་གུང་ཚེ་དབང་བསྟན་པ་རེད། ད་འདི་ཚོ་ནི་དེ་ནི་འབྲི་གུང་པ་གི་དེ་ནི་འབྲི་ལུགས་ཀྱི་གསོ་བ་རིག་པ་གི་རྒྱུན་འཛིན་གཙོ་བོ་དེ་རེད། འོ་སྙིང་ཐིག་པ་ཡིན་གསུངས། སྙིང་ཐིག་མ་ཟེར་གོ་དེ་གནད་ཆེན་པོ་རེད་ད། འོ་སྙིང་གི་ཐིགས་པ། འོ་སྙིང་གི་ཐིག་ལེ། སྙིང་གི་ཐིགས་པ། འོ་དེ་ལྟ་བུ་ཡིན་གསུངས་ཟེར། ད་དེ་ནས་དམུ་ཆུ་དེ་གློ་བ་ལ་བབས་ན་ལུད་པ་ཤ་སོགས་ལུ། གློ་བ་ལ་བབས་ན་ལུད་པ་ཤ་སོགས་ལུ། རྔམ་པ་འདེད། གདོང་པ་སྐྲངས་པ་ལ་སྐྱོ་ཁོང་ཆུ་བཞུར་ཟེར། སྐྱོ་ཁོང་ཆུ་བཞུར་དེ་ད་ནི་དེ་ད་ལྟ་གོང་དུ་ལ་དེ་ཡོད་པ་སྐྱོ་ཁོང་ཆུ་བཞུར་བྱེད། འོ་དེ་དེ་བྱེད། འོ་དེ་ནས་གོང་གི་སྡེབ་བཞིའི་ཆུ་བཞུར་དེ་དང་དོན་གཅིག་པ་ཡིན་པ་བྱེད། སྐྱོ་ཁོང་ཆུ་བཞུར་བྱེད། སྐྱོ་ཁོང་སྡེབ་བཞིའི་ཆུ་བཞུར་དེ་ལ་ཆུང་འབྲིང་ཆེན་པོ་གསུམ་འོ་བཤད་ཡོད་པ། འོ་ད་དེ་ནང་ལ་དེ་ནས་མ་མ་དེ་རྨོངས་བཞིན་དུ་ཕྱི་མ་བརྗོད་ཀྱི་སྐྱོ་ཁོང་བདུན་པ་དེ་རེད་འདུག་ག་འོ་དེ་དེ་བྱེད། སྐྱོ་ཁོང་ཆུ་བཞུར་དེ་བྱེད། སྐྱོ་ཁོང་ཆུ་བཞུར་རམ་རྒུན་འབྲུམ་བདུན་བཞུར། ད་རྒུན་འབྲུམ་བདུན་པ་དེ་བྱེད། རྒུན་འབྲུམ་བདུན་པའི་ནང་ཤིང་ཚ་བྲི་ཟེར། ད་ཤིང་ཚ་དེ་བྲི་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་ད་འདི་ཤིང་ཚ་དེ་རྟེན་འབྲེལ་འདྲ་པོ་བྱེད། གཏན་དུ་མ་འཁྲི་བ་བྱེད། འཁྲི་བ་དེ་ལ་གཏན་དུ་འཁྲི་བ་དང་ཆ་ཆུང་གཏོང་བ་གཉིས་ཡོད་པ། ད་འདི་ཤིང་ཚ་དེ་གཏན་དུ་འཁྲི་བ་བྱེད། ད་འདི་དེ་ཚ་ཆུ་དྲག་པོ་ལ་ཡང་ཤིང་ཚ་དེ་དྲོད་ཆེན་པོ་རེད་བ། དེ་ཚ་ཆུ་དེ་བྱུང་སོང་། དེ་ནས་ཚ་བ་ཟེར་རྒྱུ་དེ། རྗེས་ལ་བ་སྲོག་འཕྲལ་དུ་འཕྲོག་པ་དེ་འདྲས་ཀྱི་གདུག་པ་ཅན་དེ་འདྲའི་ནད་ཅིག་ཡིན་དུས། ད་འདི་ལ་ཟོན་རྟག་ཏུ་བྱེད་རྒྱུ་དེ་གལ་ཆེན་པོ་རེད། གྲང་རྒྱུ་དེ་ཚོ་བཅོས་དཀའ་བ་རེད་དེ། ཡིན་ནའང་དེ་བཅོས་པའི་ལོང་ཁོམ་འདྲ་པོ་བཅོས་པ་རེད། ཚ་རྒྱུ་དྲག་པོ་དེ་ཚོ་ལ་འཕྲལ་དུ་སྲོག་ལ་འཇིགས་པ་ཆེན་པོ་བྱུང་ནས། དེ་ནས་ལམ་སང་ལམ་སང་བཅོས་མ་གཏོང་ན་སྲོག་འདོར་བ་འདྲ་པོ་དེ་འདྲ་བྱེད་དགོས་འདུག་དེ་ནི་འདི་ཚོ་ཡིན་དུས་དེ་ནས་ཤིང་ཚ་དེ་ཁྱད་དུ་བྲལ་སོང་། རྒུན་འབྲུམ་བདུན་ཞོ་ནང་ཤིང་ཚ་ཁྲེ་སྐྱུ་རུ་ར་བུང་བྱེད། ད་དེའི་ཐད་དུ་ཡ་སྐྱུ་རུ་ར་བུང་བྱེད་པ་དང་། ཆུ་སྨན་སྤེར་ཟེར། ད་ཆུ་སྨན་དེ། དེ་ནས་གོང་གི་དེ་ནས་ཆུ་ཁོང་ཆུ་ཤོར་འདྲ་པོ་དེ་འདྲས། དེ་བཞིན་དུ་དེ་ནས་གཞན་མ་ཆུ་སྨན་དེ་འདྲས་འབུམ་སྨན་བདུན་པ་འདྲ་པོ་དང་དེ་འདྲས་ཡོད་པ། དེ་ཚོ་དེ་ཆུ་སྨན་དང་སྤེར་བྱེད། ཚ་བཅུ་དང་བསྡོངས་ན། འབུམ་སྨན་བསྟེན། ད་འབུམ་སྨན་བདུན་པའི་སྟེང་འབུམ་བདུན་བསྟེན། རྒུན་འབྲུམ་བདུན་པ་བསྣན་པ་དང་། རྒུན་འབྲུམ་བདུན་པ་བསྣན་པ་དང་ཨམ་བི་དྲུག་དང་ཤིང་མངར་བྱས་པའི་ཕོར་བཅས། འོ་ད། ཨམ་བི་དྲུག་དང་ཤིང་མངར་བྱས་པའི་ཕོར་གསུངས། ད་ཨམ་བི་དྲུག་དང་དེ། དེ་ནང་ལ་འདུག་པས། ཨམ་བི་དྲུག་དང་དེ་གང་ལ་ཡང་འགྲོ་ཚར་བ་རེད་པ་ཅི་རེད། ཨོ་འགྲོ་ཚར་བ་རེད་རེད་བ། ཨོ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པ་རེད། ད་ཨམ་བི་དྲུག་དང་དེ། ཨོ་ད་དེ་འདྲའི་ཡིན་དུས་ཚ་བཅུ་དང་བསྡོངས་ན་འབུམ་སྨན་བདུན་བསྟེན། འབུམ་སྨན་བདུན་པའི་སྟེང་དུ་རྒུན་འབྲུམ་བདུན་པ་བསྣན་པ་དང་། དེའི་སྟེང་དུ་རྒུན་འབྲུམ་བདུན་པ་དེ་བསྣན། ད་འདི་དུས་ཀྱི་འཇོམས་པའི་བཅོས་ཚུལ་ཟེར་རྒྱུ་དེ་རེད་བ། འོ་དུས་ཀྱི་འཇོམས་པའི་བཅོས་ཚུལ་དེ་ག་འདྲ་རེད་ཟེར་ན། འབུམ་སྨན་བདུན་པ་གིས་དམུ་ཆུ་གི་ཆུ་འགགས་དེ་སེལ། རྒུན་འབྲུམ་བདུན་པ་གིས་གློ་ནད་དེ་སེལ་བར་བྱེད་དུས་གློ་ལ་བབས་པ་དེ་ལ་དེ་ནི་ཆུ་ནད་དེ་ལ་ད་འདི་ལྟ་བུ་བྱས་ན་དེ་ནི་དུས་ཀྱི་འཇོམས་པའི་བཅོས་ཚུལ་ཟེར། ད་དེ་སྨན་དེ་སྔ་དྲོ་དང་ཕྱི་དྲོ་འདྲ་པོ་བསྟེན་མི་དགོས་པ་བྱས་ནས་དུས་ཀྱི་འཇོམས་པའི་བཅོས་ཚུལ་ཟེར། རྒྱུད་ནང་ལ། ཡང་ན་རྟག་པར་བྲིས་ས་དུས་ཀྱི་འཇོམས་ཟེར་གསུང་བ་ཡོད་བ། ད་དེ་དུས་ཀྱི་འཇོམས་པའི་བཅོས་ཚུལ་ཟེར་རྒྱུ་ད་ལྟ་སྨན་ཉིས་སྡེབ་བྱས་ནས་གཏོང་བཞག་པ་དེ་དུས་ཀྱི་འཇོམས་པའི་བཅོས་ཚུལ་ཟེར། འོ་དེ་འདྲ་བོ་དེ་ནད་དང་བསྟུན་ནས། ཚ་བཅུ་བསྡོངས་ན་འབུམ་བདུན་བསྟེན། རྒུན་འབྲུམ་བདུན་པ་བསྣན་པ་དང་ཨམ་བི་དྲུག་དང་ཤིང་མངར་བྱས་པའི་ཕོར་ཟེར། སྨན་རྟ་དེ་ཨམ་བི་དྲུག་དང་ནང་ལ་དེ་ཤིང་མངར་གྱི་ཆ་དེ་ཡར་མཐོ་རུ་བཏང་ནས་དེ་གི་ཕོར། ཤིང་མངར་རློམ་གྱིས་ཚད་པ་མ་ལུས་སེལ་ཟེར་གསུངས་ཡོད་བ། འོ་དེ་ཡིན་དུས་ཤིང་མངར་དེ་གློ་བ་གི་སྨན་དེ་གཙོ་བོ་ཅིག་ཡིན་དུས་དེ་གི་དེ་སྨན་རྟ་དེ་དེ་བྱས་ཟེར་བཤད་པའི་ཕོ་རུ་སོང་བ་རེད། སྐྲན་དང་བསྡོངས་པ་ལ་ཐུར་མར་བྱ་བ་བཤད་ཀྱང་ལག་ལེན་ཚད་ལྡན་མེད་ན་མི་ཐུབ་ཅེས། ད་འདི་ཚོ་བཤད་མི་དགོས་པ་ཅིག་རེད་བ། ཐུར་མ་ཟེར་རྒྱུ་དེ་དེ་ད་ཁ་སང་གོང་དུ་ཞུས་པ་ལྟ་བུ་དེ་ནས་དགེ་བཤེས་དེ་ནས་གྲྭ་པ་མངོན་ཤེས་ཅན་གྱི་དུས་ནས་དེ་ནས་རིམ་བཞིན་རིམ་བཞིན་དེ་བག་ལ་བཞག་ནས་དེ་ནས་ད་ཆག་སྒོ་འདྲ་པོ་དེ་འདྲ་བྱུང་འདུག་འོ་དེ་ནི་དེ་ད་ལྟ་ཆ་མཚོན་དུ་བྱས་ན་ད་མིང་གི་ལྷག་མ་འདྲ་པོ་ཅིག་ཙམ་གྱིས་དེ་ཆགས་ཚར་འདུག་བ། དེ་ད་ང་རང་ཚོ་གི་ད་ལྟ་ཡོད་པ་དེ་ཚོ་ད་ལྟ་སྲུང་འཛིན་ཡག་པོ་ཅིག་མ་བྱས་ན་རྗེས་མ་རེ་གོང་དེ་དེ་ནི་དེ་འདྲ་པོ་ཅིག་ག་ལེ་ག་ལེ་དེ་ཉམས་འགྲོ་གི་རེད། དེ་འདྲ་ཡིན་དུས་ཚང་མ་ཐམས་ཅད་ཀྱི་རྟ་ཀ་རེད་མེ་བཙའ་རེད། འོ་དེ་ལག་ལེན་སྐོར་རེད། དེ་ཚོ་ཐམས་ཅད་གང་ཐུབ་ཅི་ཐུབ་ཅིག་གང་ཐུབ་ཅི་ཐུབ་ཅིག་བྱས་ན། ཨ་ནི་མ་འོངས་པ་ལ་བོད་ཀྱི་གསོ་བ་རིག་པ་དེ་ད་ལྟ་ང་རང་ཚོ་ཁ་ནང་ནས་འབོད་ཚིག་སྒྲོག་བསྡད་པ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཟེར་རྒྱུ་དེ་གཞི་ནས་འབྱུང་བ་རེད། འོ་དེ་ལྟ་མ་བྱས་ན་དེ་ཉི་མ་གཅིག་ལ་ཉམས་འགྲོ་བ་རེད་ད། འོ་དེ་འདྲ་རེད། སྐྲན་དང་བསྡོངས་པ་ལ་ཐུར་མ་བྱ་བ་བཤད་ཀྱང་ལག་ལེན་ཚད་ལྡན་མེད་ན་མི་ཐུབ་ཅེས། དེ་ནས་ལུ་ཆུང་བཅས། ལུ་བ་ཆུང་ཆུང་ཟེར། ལུ་བ་ཆུང་ཆུང་བཅས་ཆུ་མདོག་སྨུག་དཀར་ཡོད་པ་མཆིན་པའི་ཟགས་ཆུ་དང་། ད་དེ་འདྲའི་ལུ་བ་ཆུང་ཆུང་བཅས་ཆུ་མདོག་སྨུག་དཀར་ཡོད་པ་དེ་ལ་ནི་མཆིན་པའི་ཟགས་ཆུ་ཡིན་ཟེར། ད་མཆིན་པའི་ཟགས་ཆུ་དང་འབམ་གཞུག་ཆུར་འགྱུར་བའི་རིགས་ལ། མཆིན་པའི་ཟགས་ཆུ་དེ་འདྲའི་གི་རིགས་དང་། འབམ་གཞུག་ཆུ་འབམ་གྱི་གཞུག་ལ་ཆུ་འགྱུར་བའི་རིགས་དེ་ལ་ནི་གུར་གུམ་བདུན་སྦྱོར་རོ། ད་གུར་གུམ་བདུན་སྦྱོར་ཟེར་རྒྱུ་དེ། དེ་ནས་འབུམ་སྨན་བདུན་པའི་མིང་གི་རྣམ་གྲངས་ཡིན་པས། དེ་ནས་ཡང་གཞན་དེ་མཆིན་པ་གི་གུར་གུམ་བདུན་པ་དེ་ཚོ་ལ་དེར་བསམ་བློ་གཏོང་མི་ཉན་ལ། འོ་ད་འདི་གི་མཆིན་པ་ལ་ཕན་གི་རེད། འོ་དེ་འདྲ་ཡིན་དུས་གུར་གུམ་བདུན་སྦྱོར་ཟེར་རྒྱུ་དེ་དེ་འབུམ་སྨན་བདུན་པ་གི་མིང་གི་རྣམ་གྲངས་བྱས། གླང་ཆེན་ཆུ་བཞུར་བཅས། ད་གླང་ཆེན་ཆུ་བཞུར་དེ་རྗེ་བཙུན་ཟུང་ཀ་བ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་ས་ཡོད། འོ་དེ་འདྲ་ཡིན་དུས་ཟུར་ལུགས་གསོ་དཔྱད་བསྟན་པའི་ཤིང་རྟ་ཆེན་པོ་རྗེ་བཙུན་ཟུང་ཀ་བ་མཉམ་ཉིད་རྡོ་རྗེས་མཛད་པ་ཡིན་པ་རེད། ད་ཟུང་ཀར་གླང་ཆེན་ཆུ། ཟུང་ཀར་ཆེ་བཅོས་གླང་ཆེན་ཆུ་བཞུར་ནས་ཟེར། འོ་ད་དེ་དེ་ནས་འདི་རྗེ་བཙུན་ཟུང་ཀ་བ་མཉམ་ཉིད་བྱེད་པ་རྐང་པ་ནད་ལ་བསྔགས་ཟེར་ཞེས་གསུངས་པའི་བར་དུ་དེ་ཡིན་པ་རེད། འོ་དེ་ཀློག་མི་དགོས་པ་བྱས། གླང་ཆེན་ཆུ་བཞུར་སོགས་དང་འབམ་གཞུག་ཟགས་ཆུ་བྱུང་བ་ལ་གུ་ཏིས་བསྔགས་བྱས། ད་གུ་ཏི་ཟེར་རྒྱུ་དེ་དེ་ནས་དམུ་ཆུའི་སྐབས་སུ་འབུམ་སྨན་བདུན་པའི་སྟེང་དུ་རྒྱུད་ཀྱི་ཏི་ཏ་བརྒྱད་པ་ལ་གོ་དགོས་པ་ལས་ཡང་། དེ་ནས་ མཁྲིས་ནད་ཀྱི་སྐབས། མཆིན་མཁྲིས་ནད་ཀྱི་སྐབས་སུ་གུར་གུམ་མཆོག་བདུན་སྟེང་དུ་ཏིག་ཏ་བརྒྱད་པ་ལ་སྡེབ་པ་གོ་དགོས་པ། ད་དེ་གཉིས་སྐབས་ཐོག་ཏུ་ཤེས་དགོས་པ་དེ་གལ་ཆེན་པོ་རེད། ད་འདིའི་སྐབས་ལ་དམུ་ཆུ་སྐབས་སུ་གུ་ཏི་ཟེར་རྒྱུ་དེ་འབུམ་སྨན་བདུན་པ་གི་སྟེང་དུ་རྒྱུད་ཀྱི་ཏིག་ཏ་བརྒྱད་པ་སྡེབ་པ། འོ་དེ་ལ་གོ་དགོས་པ་རེད། འོ་དེ་ནས་གུར་གུམ་བདུན་སྦྱོར་བྱས། རླུང་ཅན་ཆུ་ཤུར་སོགས་དང་འབར་འཇུག་ཚ་ཆུ་ཆུ་བ་ལ་གུ་ཏི་སྔོ་བྱས། ཆུ་ནད་བྱས་ནས་ཡུན་རིང་དུ་ན་བ་དང་དམུ་རྒོད་ཟ་ཆུ་སོགས་ལ་ཟླ་ཤེལ་བདུད་རྩི་ཐིགས་པ་ཁོ་ནར་བྱའོ་ཟེར། ད་ཟླ་ཤེལ་བདུད་རྩི་ཐིགས་པ་ཟེར་རྒྱུ་དེ་ཆུ་འདྲེན་ཟླ་ཤེལ་ཟེར། ད་ལྟ་ཡོངས་གྲགས་སུ་དེ་ནི་ལྷ་ས་སྨན་རྩིས་ཁང་དུ་དེ་ཚོ་ཡོངས་གྲགས་སུ་ཆུ་འདྲེན་ཟླ་ཤེལ་ཟེར་གི་རེད། ད་ཟླ་ཤེལ་གཞན་དང་མི་འདྲ་བའི་ཆེད་དུ་ཆུ་འདྲེན་ཟླ་ཤེལ་ཟེར་གི་རེད། འོ་དེ་གི་མིང་རེད་མ་གཏོགས་ཡང་བླ་མ་མི་ཕམ་རིན་པོ་ཆེ་ལ་ཟླ་ཤེལ་བདུད་རྩི་ཐིགས་པ་ཟེར། དེ་ནི་མཆིན་པ་གི་སྨན་ཅིག་ཡོད་པ། ཕོ་མཆིན་གི་སྨན་ཅིག་འོ་དེ་ལ་གོ་ཉན་མ་རེད། གོ་མི་ཉན། འོ་དེ་ནི་ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་མཛད་དུས་དེ་ནི་བླ་མ་མི་ཕམ་རིན་པོ་ཆེ་གི་ཟླ་ཤེལ་བདུད་རྩི་ཐིགས་པ་དེ་མཛད་ཡོད་ན་མེད་ན་ད་ཁྱེད་ཀྱིས། འོ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་ཀོང་སྤྲུལ་རིན་པོ་ཆེ་གི་སློབ་མ་རེད་བ། ད་བླ་མ་མི་ཕམ་རིན་པོ་ཆེ། འོ་དེ་འདྲ་འདི་ནང་ལུང་ཁོང་རིགས་ཀྱི་དྲངས་རྒྱུ་དེ་ཟླ་ཤེལ་བདུད་རྩི་ཐིགས་པ་ཟེར་རྒྱུ་དེ། དེ་ནས་ཕལ་ཆེར་ད་འདི་དེ་གི་གསུང་འདྲ་པོ་ཅིག་ཡིན་པ་འདྲ་པོ་ཅིག་འདུག་དེ་ཁྲ་བོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པ་ཡིན་པ་འདྲ། འོ་དེ་ཟླ་ཤེལ་བདུད་རྩི་ཐིགས་པ་ཟེར་རྒྱུ་དེ། དེ་ནས་ཆུ་འདྲེན་ཟླ་ཤེལ་གྱི་མིང་གི་རྣམ་གྲངས་ཤིག་ཡིན་པ་རེད། ད་འདི་ཁ་ཤས་ཀྱིས་ཟུར་མཁར་མཉམ་ཉིད་རྡོ་རྗེ་མཛད་པ་འདྲ་པོ་ཅིག་ཡིན་པ་འདྲ་ཅིག་དེ་འདྲའི་གསུང་གི་འདུག་འགའ་ཞིག་གིས་སེམས་དཔའ་ཚེ་དབང་གིས་མཛད་པ་འདྲ་པོ་དེ་འདྲའི་གསུང་གི་འདུག་སྟེ། ད་དོན་ངོ་མ་དེ་འདི་ཁྲ་བོན་བསོད་ནམས་བཀྲ་ཤིས་ཀྱིས་མཛད་པ་འདྲ་པོ་དེ་འདྲ་ཅིག་འདུག་ད་ཁྲ་བོན་དེ་ཡང་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་རེད། འདི་ང་རང་ཚོ་སྨན་གཞུང་མང་པོ་ཅིག་ད་ཁྲ་བོན་གྱིས་མཛད་འདུག་འོ་ཟླ་ཤེལ་བདུད་རྩི་ཐིགས་པ་ཁོ་ན་ཟབ་བྱས། ཆུ་སེར་དུ་ལྡང་ན་སྐྲངས་ཤིན་ཏུ་ཆེ་ཞིང་ཆུ་སེར་རྡོལ་བ་ལ་གསང་སྨན་ཆིག་སྦྱོར་གཏོང་བའི་ཕན་པ་ཤེས་ཟེར། ད་གསང་སྨན་ཆིག་སྦྱོར་དེ། དེ་ནས་སྐྱུ་རུའི་ཁཎྜ་ལ་བཞེད་པ་ཞིག་དང་ལྒ་ཏི་ནག་པོའི་ཁཎྜ་ལ་བཞེད་པ་རིགས་གཉིས་ཅིག་འདུག་འོ་དེ་ནས་སྨན་རྩིས་ཁང་གི་ལུགས་ལྟ་བུ་དེ་འདྲ་བྱས་པ་ཡིན་ན་ནི་དེ། ད་ལྟ་དེ་གི་ལྷོ་ཁ་ཨེམ་ཆི་གི་བཞེད་སྲོལ་འདྲ་བོ་བྱས་ན་ནི་སྐྱུ་རུའི་ཁཎྜ་དེ་གསང་སྨན་ཆིག་སྦྱོར་དེ་ལ་གོ་དགོས་རེད་ཟེར། འོ་དེ་འདྲའི་གསུང་ཡོད་པ་དེ་འདྲ་འདུག་འོ་དེ་རྒན་རིན་པོ་ཆེ་གི་དེ་བཞེད་པ་དེ་ནི་ལྒ་ཏི་ནག་པོའི་ཁཎྜ་ལ་བཞེད་པ་རེད། འོ་དེ་གཉིས་དེ་དེ་ནི་རིགས་མི་འདྲ་བ་གཉིས་དེ་འདྲ་ཅིག་འདུག་འོ་དེ་འདི་ལྒ་ཏི་ནག་པོའི་ཁཎྜ་དེ་མཁྱེན་བརྩེ་རིན་པོ་དེ་ཀོང་སྤྲུལ་རིན་པོ་ཆེ་གསུང་དུ་བསྡུ་བའི་ནང་ནས་ཕྱི་མ་དེ་གི་རྒན་རིན་པོ་ཆེ་གིས་གསུངས་པ་དེ། དེ་ཀོང་སྤྲུལ་རིན་པོ་ཆེ་གསུང་དུ་བསྡུ་ན་ནི་དེ་ཡིན་ཆེ་བ་འདྲ་པོ་དེ་འདྲ་ཅིག་འདུག་དེ་ནི་ལྒ་ཏི་ནག་པོ་དེ་ཁཎྜ་དེ་དཔེ་མི་སྲིད་པ་ད་ཆུ་སྨན་གྱི་དམུ་ཆུ་སྐབས་ད་ཡོད་ཡོད་མེད་མེད་ཅིག་འོ་དེ་འདྲ་པོ་ཅིག་རེད། འོ་དེ་བྱས། ཆུ་ནད་བྱས་ནས་ཡུན་རིང་ན་དམུ་རྒོད་ས་ཟླ་ཅི་འདུག་ཆུ་སེར་ལྡང་ནས་སྐྲངས་ཤིན་ཏུ་ཆེ། གསང་སྨན་ཆིག་སྦྱོར་གཏོང་བའི་ཕན་པ་ཤེས་བྱས། མདོར་དྲིལ་ན་ཚ་ཆུ་ལ་འབུམ་སྨན་བདུན་པ་དང་གྲང་ཆུ་ལ་ཨམ་བི་6000འམ་ད་ལི་16། མ་ནུ་4000གི་ཕུར་བ་བཞག་ཁ་ཡར་བསྟན་གྱི་དངོས་གཞི་ཚ་ཆུ་ལ་ཆུ་འབེབས་བཀང་ན་འབུམ་སྨན་སྟེང་རྒྱ་སྡིག་སེལ་བྱེད་རྐྱང་པ་བསྣན་པ་དང་གྲང་ཆུ་ལ་ཆུ་ཚིལ་25། འོ་ད་དེ་ནས་ད་ལྟ་དེ་ད་ལི་16ཟེར་རྒྱུ་དེ་ནས་སུམ་སྟོན་ཡེ་ཤེས་གཟུངས་ཀྱིས་མཛད་པ་རེད། དེ་མན་ངག་བདུད་རྩིའི་ཡང་ཞུན་ཟེར་དེ་ལ་ད་ལི་16བཞོ་བ་ནི་སེམས་འགྲོ་ཤིང་རྩ་པི་པི་ནི་སྲུང་མའི་གོ་གོང་རྣམ་ལྔ་ནི་ལུས་ཤིང་འདུ་བ་སྙོམས་པར་བྱེད་ཅེས། ཤ་པོ་རུ་དང་ལི་ཤི་དང་ཨ་ནག་ཛ་ཐི་སྙིང་འཇོམས་མེ་ཐོག་པའི་རླུང་རྣམས་སེལ་བར་བྱེད། རྒུན་འབྲུམ་སྐྱུར་བོང་ཤིང་མངར་དང་། ག་དོ་བཞི་ཡི་གློ་ནད་སེལ། ད་ལི་སྡིག་སྲིན་རྣམ་གཉིས་པའི་ཆུ་སེར་ཤ་བ་སྐྲངས་པ་འཇོམས། སྦྲང་དང་བུ་གར་བཏགས་བྱས་པའི་སྨན་ནུས་མྱུར་དུ་འབྱིན་པར་བྱེད། དེ་ནི་སོ་སོའི་ཡོན་ཏན་ཡིན་ཅེས། ཐུན་མོང་སྤྱི་ཡི་ཡོན་ཏན་ནི། མ་ཞུ་རླུང་ཐབས་ཕོ་བ་སྦོས། ཚ་གྲང་འཐབ་པའི་ནད་རྣམས་དང་། སྟོད་འཚངས་བད་རླུང་མགོ་འཁོར་དང་། གློ་ལུ་སྐད་འགག་ལུས་པོ་གྲང་། ཤ་བ་ས་ཆུ་མ་ཐོབ་པར། ཀླད་པས་ཆོག་པའི་མན་ངག་འདིར། ལྗོངས་འདི་སྨན་པའི་རྒྱལ་པོ་དངོས། རྗེ་བཙུན་འགོས་ནད་ཐུགས་ཀྱི་སྲས། སུམ་སྟོན་ཡེ་ཤེས་གཟུངས་ཀྱི་ལུགས་ཟེར། འོ་དེ་འདྲ་ཅིག་གསུངས་འདུག་ད་གཤམ་གྱི་ཆུ་ཚིལ་25དེ་གཏེར་སྟོན་ར་མོ་ཤམ་གཤེར་སྨན་གྱིས་མཛད་པ་རེད། ད་འདི་དེ་དཔེ་ཆ་དེ་ནང་ཚོ་ཚིགས་བཅད་འདྲ་པོ་ཅིག་དེ་ནི་མི་འདུག་དེ་གནས་སྐབས་དྲངས་ཐུབ་མ་སོང་། དེ་འདི་གི་ཐིགས་པ་འདྲ་པོ་ཅིག་བཞག་ཡོད། ད་དེ་འདི་རྗེས་མ་ཚོ་ དེ་དཔེ་ཆ་གཞན་གཅིག་ལ་ཚུར་གྱི་དྲངས་ཡ་འདྲ་པོ་བྱས་ནས་སོང་། ཁ་ཤས་ལ་དེ་ཚིགས་བཅད་མིན་པ་ཚིག་ལྷུག་འདྲ་པོ་ཅིག་དྲངས་དཀའ་ལས་ཁག་པོ་དེ་འདྲ་རེད་འདུག་འདི་ཚིག་ལྷུག་འདྲ་པོ་ཅིག་མ་གཏོགས་ད་འདི་ར་མོ་ཤེས་མེད་ཀྱིས་མཛད་པ་ཡིན་པ་རེད། འོ་དེ་འདྲ་རེད། དེ་ནས་གྲངས་སྐྱོར་ལ་ཆུ་ཚོད་25་བྱས། ད་ཆུ་ཚོད་25་དེ་གཏེར་སྟོན་ར་མོ་ཤེས་མེད་ཀྱིས་མཛད་པ་བྱས། སེམས་སྤྲུལ་རིགས་སོགས་གང་སྤྲུལ་བཞར་བྱས། ཤིན་ཏུ་སྤྲང་ཆེ་ཞིང་ཆུ་སེར་དུ་གཏོང་ན་དགའ་ཏི་ཁེ་འདྲའང་བ་ཇུ་ཁེ་འདྲ་རྣམས་ལ་གཏོང་ཟེར། འོ་འདི་ནང་ལ་དགའ་ཏི་ཁེ་འདྲའང་ཟེར་གྱི་འདུག་ག་འོ་འདི་ཀོང་སྤྲུལ་རིན་པོ་ཆེ་གི་དེ་བཞེད་པ་འདྲ་པོ་ཅིག་ཤིན་ཏུ་སྤྲང་ཆེ་ན། ཤིན་ཏུ་སྤྲང་ཆེ་ཞིང་ཆུ་སེར་གདོང་ན་དགའ་ཏི་ཁེ་འདྲའམ་བ་ཇུ་ཁེ་འདྲ་རྣམས་ལ་གཏོང་ཟེར། ད་བ་ཇུ་ཁེ་འདྲ་གི་མ་གཞུང་འགྲོ་གི་རེད། དགའ་ཏི་ཁེ་འདྲ་གི་ད་ཆུ་དེ་གཞུང་མ་རེད། ད་ཆུ་དེ་རང་བཞིན་གྱི་མ་འབབ་པ་བྱེད་དགོས་འདུག་འདི་ད་ལྟ་མཁན་རིན་པོ་ཆེ་གི་གསུང་དེ་དང་འདི་གཉིས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གསུང་དེ་གཉིས་ཕར་མཐུན་ཆེ་བ་འདྲ་པོ་ཅིག་འདུག་ཟེར་ཞུ་བ་དེ་ད་དེ་ཡིན་ལ། དགའ་ཏི་ཁེ་འདྲའམ་བ་ཇུ་ཁེ་འདྲ་རྣམས་ལ་གཏོང་། བསིལ་རིགས་འགྲོ་བའི་སྨན་རྣམས་ས་སྐྱོ་ལ་མི་འཕྲོད་པའི་གཏོང་སྲོལ་མེད་ཅེས། ད་སྲན་མ་གི་རིགས་དེ་ཚོ་ཐམས་ཅད་དེ་ད་ཆུ་ལ་ཕན་གི་རེད་དེ། ད་ངོ་བོ་དེ་དྲོད་ཡིན་པ་ལ་དགོངས་ནས་བསིལ་རིགས་འགྲོ་བའི་སྨན་རྣམས་ས་སྐྱོ་ལ་མི་འཕྲོད་པའི་གཏོང་སྲོལ་མེད་ཟེར་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། ས་སྐྱོ་ཡག་ཉེས་ཆེ་ཡང་སྣ་ལོན་སླ། གྲང་སྐྱོ་སྨན་སོགས་ཀྱི་ཡག་ཉེས་འཕྲལ་དུ་མི་བཞེད་ཀྱང་གདེང་ཆེ་ཟེར། ད་འདི་ཚ་བ་དང་གྲང་བ་གཉིས་ཡང་དེ་ལྟ་བུ་རེད། ཚ་བ་དེ་ཡག་ཉེས་ཆེ་བ་ཅིག་ཡོད་རེད་དེ། དེ་ནས་ཡང་ཚ་བ་གི་ནད་དེ་ཡང་ངོ་ལོན་ལས་སླ་པོ་ཅིག་རེད། གྲང་བ་ཟེར་རྒྱུ་དེ་དེ་ནས་འཕྲལ་དུ་ལ་སྲོག་ལ་འཇིགས་པ་འདྲ་པོ་ཅིག་ཡོད་མ་རེད་དེ། ཡིན་ན་ཡང་བཅོས་དཀའ་བ་འདྲ་པོ། བད་ཀན་འདྲ་པོ་དེ་ཚོ་བཅོས་དཀའ་བ་རེད་བ། འོ་དེ་ལྟ་བུ་ཅིག་འདི་གཅིག་པ་རེད། ཚ་སྐྱོ་ཡག་ཉེས་ཆེ་ཡང་སྣ་ལོན་སླ་ཟེར། གྲང་སྐྱོ་སྨན་སོགས་ཀྱི་ཡག་ཉེས་འཕྲལ་དུ་མི་བཞེད་ཀྱང་གདེང་ཆེ་ཟེར། ད་གདེང་ཆེ་ཟེར་རྒྱུ་དེ་ནད་གཞི་ལྕི་ཞིང་འཕྲལ་དུ་བཅོས་དཀའ་བའི་ནད་གཏིང་རིང་བ་དེ་འདྲ་པོ་ཅིག་ལ་གདེང་ཆེ་ཞེས་བརྗོད་པ་རེད། སྤྱིར་གོང་སྨོས་སྨན་རྣམས་ཐོག་མ་ནས་འཕྲོད་སྙམ་དང་ངོ་ལོན་པ་ཞིག་མ་བྱུང་ན་དཀའ་བ་སྣང་ངོ་ཟེར། འོ་ད་དེ་གི་མཇུག་སྒྲིལ་བ་འདྲ་པོ་ཅིག་བྱས། འོ་དེ་སྐར་མ་10་ཙམ་གྱི་ངལ་གསོ་གནང་རོགས་གྱིས།